གད་སྙིགས་པ་ཟེར་དུས་ང་ཚོ་ཕ་གི་ལ་ཅིག་ངེས་བཟུང་གང་ཡོད་མ་རེད། རེད་བ། ཁོ་ཚང་མ་ཁོ་བསམ་བློ་བཏང་སྟངས་ཅིག་ཤེས་པ་ཡིན་ན་ཁོ་གད་སྙིགས་པ་ཆགས་འགྲོ་གི་ཡོད་རེད་བ། རྗེ་བཙུན་མི་ལ་རས་པ་ཡིན་པ་ཡིན་ན་ཆབ་སྲིད་སྐད་ཞེ་དྲག་ཟེར་གྱི་ཡོད་མ་རེད་དེ། ཁོ་སྣང་སྲིད་ཐམས་ཅད་ཀྱི་མི་རྟག་པ་བསྟན་གྱི་འདུག་གསུངས་རེད་བ། ད་ཁོ་ཕན་གྱི་ཡོད་དུས་ཕན་ཐོགས་ཡོང་གི་ཡོད་དུས་ད་ཁོ་དྲིན་དྲན་དགོས་ཡ་དེ་ཕར་ཕྱོགས་ལ་ཕན་སེམས་ཡོད་མེད་ལ་ལྟོས་དགོས་མ་རེད་ཟེར་ཏེ་ཡོད་དུས། ད་ཚུར་རྡོག་རྡོག་བྱས་པ་ཡིན་ན་ཡར་མར་གྱི་ཞིང་རྙིང་དེ་རེད་བ། ཡར་མར་གྱི་ཞིང་རྙིང་དེ་ཨ་ནི་བརྒྱ་ཆ་100་ནས་100་ཐམ་པ་ཨ་ནི་སོ་སོའི་ངོས་ནས་སོ་སོ་ལ་རྩ་ཆེ་ཆུང་གཅིག་པ་རེད་ཟེར། ད་དེ་མཉམ་པ་རེད་ཟེར། ད་ཁོ་གནོད་ལན་དེ་ཨ་ནི་གནོད་པས་མ་འཇལ་བ་བྱས་ནས་གནོད་ལན་དེ་ཨ་ནི་ཕན་པས་འཇལ་དགོས་རེད་ཟེར། ད་ཚུར་རྡོག་རྡོག་བྱས། ད་ང་ཚོ་ཁ་སང་ག་པར་འདུག་དེ་ནས་བྱས་ནས། བྱང་ཆུབ་སེམས་ཀྱི་བུ་གྱུར་པས། བདག་གིས་དགྲ་ལ་དགའ་བར་བྱ། ལ། བྱང་ཆུབ་སེམས། བྱང་ཆུབ་སྤྱོད་པའི་བུ་གྱུར་པས། བདག་གིས་དགྲ་ལ་དགའ་བར་བྱ། འོ་དེ་རེད་ཤག་དེ་རེད་ཤག་ད་ཕྱིན་དྲུག་གི་ཉམས་ལེན་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་བཟོད་པའི་ཉམས་ལེན་དེ་བཞག་གནང་གི་འདུག་དེ་བྱེད་དུས་ད་བཟོད་པའི་ཉམས་ལེན་བྱེད་ས་ཀྱི་ཞིང་ཁྱད་པར་ཅན་དེ་ཧ་ཅང་གི་དཀོན་པོ་ཡིན་དུས་རེད་བ། ད་དེ་ང་ཚོ་གི་ག་རེ་ཟ། ད་གནོད་བྱེད་ཀྱི་ད་ཁོ་དགྲ་ཡིན་པའི་རྒྱུ་མཚན་དེ་ཉིད་ཀྱིས་སོ་སོ་ལ་ད་ཅིག་ཁོ་ཕ་མ་ལས་ལྷག་པའི་དྲིན་ཆེན་པོ་ཡིན་པ་ཅིག་དེ་འདྲ་ཅིག་བསམ་བཏང་དགོས་ཀྱི་ཟེར་བ། འོ་དེ་རེད་ཤག་ད་དེ་ཚོ་ལས་ང་ཚོ་རྒྱུན་གཏན་ནས་ཁོ་དྲན་པ་དང་ཤེས་བཞིན་དེ་སྤྱང་པོ་མེད་པ་ཡིན་ན། ཨ་ནི་ཐད་ཀ་ཐད་ཀ་ལས་དེ་གློ་བུར་དུ་ཁོ་གནོད་པ་དེ་སྐྱེལ་ཡོང་དུས་ཙམ་པ་ནས། དེ་ག་རེ་ཟ། བཟོད་པ་བསྟེན་ཡ་དེ་ཞེ་དྲག་དཀའ་ལས་ཁག་པོ་ཆགས་ཀྱི་རེད་ང་ཚོ་རེད་བ། ད་དེ་དྲན་པ་དང་ཤེས་བཞིན་སྤྱང་པོ་བཟོ་ཡ་དེ་ལས་ང་ཚོ་དཔེར་ན་ཨ་ནི་བསམ་བཏང་དང་རེད་བ། དེ་རིང་ཕན་ཐོགས་མེད་འགྲོ་བསམ་མཁན་དེ་ག་རེ་ཟ། དེ་ཆེ་ད། མིག་ལོང་བ་དེ་ཚོ་སྙིང་རྗེ། ད་ཁ་ཤས་ལོང་བ་ཁོ་རང་རང་མགོ་རང་ཐོན་བྱས་ནས་ཁང་པ་ནང་འདུག་ཆོག་བསྡད་པ་ཡིན་ན། ཁོ་ཚོ་སློབ་སྦྱོང་འདྲ་པོ་ཞིག་སྤྲད་ནས་སོ་སོ་ཁ་ལག་བཟོ་ཡ་དང་སོ་སོ་ཆ་ཚང་ཅིག་བྱེད་འགྲོ་དགོས་པ། ཆ་ཚང་བྱེད་དགོས་པ་རེད། ད་དེ་བྱེད་དུས་ཁོ་མིག་ལོང་བ་དེ་ད་ཁོ་མིག་མཐོང་གི་མེད་དུས། ད་ག་དུས་ཡིན་ན་ཅིག་དེ་བ་མགོ་ལོག་བཙལ་ཡ་དང་བརྡབ་ཡ་དང་། ཅིག་དེ་འདྲའི་གི་རིལ་ཡ་དང་དཔེ་སྒོ་རྡུང་ཡ་ལ་སོགས་པ་དང་རྐང་པ་འཐོར་ཡ་ལ་སོགས་པ་ད་ཁོ་ག་བ་ཡིན་ན་ཅིག་སྙིང་རྗེ་རོ། ད་འདི་ད་ག་དུས་ཡིན་ན་ད་ཆུ་ཚོད་24་ནག་པོ་ན་བསྡད་དེ་ཡོད་རོ། རེད་བ། ཁོ་གསལ་ཆ་ཟེར་དངོས་གནས་དྲང་གནས་ཅིག་བརྒྱ་ཆ་ད་ཏིལ་འབྲུ་ཙམ་ཡོད་མ་རེད། ད་ཁོ་ཆ་ཚང་ནག་པོ་ནག་རྐྱང་དང་འདུག་བྱས་བསྡད་དེ་ཡོད་རེད་བ། འདི་བྱེད་དུས་ཁོ་ཚོ་དྲངས་ཏེ་ངས་འདུག་ལྟ་དུས་ཙམ་པ་ནི་དྲན་པ་དང་ཤེས་བཞིན་དེ་སྤྱང་པོ་ཞེ་པོ་ཡོད་རེད་ཁོ་ཚོ། ལོང་བ་དེ་ཚོ། ཁོ་ཚོ་ཅ་ལག་འདྲ་བོ་བཞག་པ་ཡིན་ན་བཞག་ས་གཅིག་ལ་བཞག་གི་ཡོད་རེད་བ། ཁོ་རྟགས་བརྒྱབ་ནས་ལག་པས་རྟགས་བརྒྱབ་ནས་ཨ་ནི་བཞག་ས་གཅིག་ལ་བཞག་རེད་བ། ཚུར་ལེན་དུས་ད་ག་རང་དེ་ཏག་ཏག་རག་ཡ་ཅིག་ཁོ་ད་ཅིག་སོ་སོ་ལ་དགོས་ཡ་གི་ཅིག་སོ་འཁྲུ་སོ་སྨན་ལ་སོགས་པ་ཡིན་ན་རེད། ཟ་ཡ་འཐུང་ཡ་ཡིན་ན་རེད། ད་གསང་སྤྱོད་ནང་འགྲོ་ན་གསང་སྤྱོད་དེ་ཚོ་ནང་ལོགས་ལ་ཅིག་དེ་ཚོ་གནས་ཡ་དང་བྱས་དུས་ཏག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 ་ཁོ་གི་དྲན་པ་ནང་ལ་དཔེ་དོགས་ལྟ་དུས་ཙམ་པ་ནས་ཅ་ལག་འདི་དེ་ལ་ཡོད། ཅ་ལག་འདི་དེ་ལ་ཡོད། ཕ་གིར་ཡོད། ཕ་གིར་ཡོད་ཟེར་ནས་ཁོ་དྲན་པ་ནང་ཁྲ་ཏིང་ཏིང་ཤར་དུ་ཡོད་རེད་ཁོ་རེད་བ། དེ་ནང་བཞིན་བྱས་ནས་ཁོ་ཏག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 ་ཉིན་ལྟར་རེ་བཞིན་ད་ག་རང་བྱེད་དགོས་རེད་བ། ཚུར་ལེན་དུས་ཁོ་དྲན་ཤེས་བསྟེན་དགོས་རེད། ཕར་བཞག་དུས་དྲན་ཤེས་བསྟེན་དགོས་རེད་བ། ད་དེ་ནང་བཞིན་ང་ཚོ་འདི་སོ་སོ་ཤག་ལ་ཅ་ལག་ཚོ་བཞག་དུས་བཞག་ས་གཅིག་ལ་བཞག་ཕར་བཞག་དུས་དྲན་ཤེས་བསྟེན། ཚུར་ལེན་དུས་དྲན་པ་དང་ཤེས་བཞིན་བསྟེན་ནས་འདི་འདྲའི་བྱས་ནས་དེ་ཚོ་ཚང་མ་ང་ཚོ་རྒྱུན་ལྡན་གྱི་དྲན་ཤེས་བཞིན་སྤྱང་པོ་བཟོ་ཡག་གི་ཐབས་ཤེས་རེད་དོ། ད་དེ་མ་བྱས་པ་ཡིན་ན་དེ་རིང་དགོང་དག་དེ་ཚོ་ཟས་ཤང་དེ་ཚོ་སྐེ་རགས་དེ་ཚོ་ག་བ་སྣང་མེད་བྱས་ནས་ག་བ་ཡིན་ན་བཞག་སྟོན་ཁ་དེ་ཚོ་འདི་ནང་བཞིན་ག་བ་ཡིན་ན་ཕར་ཕུད་དེ་བ་ག་ཞུ་མ་ཞུ་བཞག་རེད་བ། ད་དེ་ང་ཚོ་རབ་ཏུ་བྱུང་བ་ལས་དེ་ཚོགས་ལ་ཕེབས་པ་ཡིན་ན་ད་གདིང་བ་དགོས་ཀྱི་ཡོད་རེད། ད་སོ་སོ་དེ་གསོལ་ཇ་མཆོད་ཡ་གི་ཞལ་ལྕེ་འདྲ་བོ་དེ་ཚོ་འཁྱེར་དགོས་ཀྱི་ཡོད་རེད། ད་མང་པོ་ཞིག་འཁྱེར་ཡ་ཡོད་བ། ཅིག་ཙར་ཙར་མང་པོ་ཞིག་འཁྱེར་ཡ་ཡོད་བ། སྔོན་མ་ང་ཚོ་དེ་ག་རེ་ཟ། ས་བ་ཀ་ལ་དུ་བ་རྫ་མ་ཁ་མ་ཚོ་ན་བསྡད་ཀྱི་རེད་བ། དེ་དུས་ད་གློག་དེ་ཚོ་དཀོན་པོ་ཞེ་པོ་རེད། དེ་དུས་དབྱར་ཁ་ཕལ་ཆེར་གློག་ཡོད་མ་རེད། ནག་ཁུང་རེད། ད་སང་ཉིན་གྲྭ་ཇ་སྔ་པོ་དེ་འདྲ་བཏང་ཡོང་དུས་ཙམ་པ་ད་ཞོགས་ཀས་མི་འཚོ་བྱེད་མ་ཟིན་པའི་དཀའ་ངལ་འདྲ་པོ་ཆེ་གི་བསམ། ད་མགྱོགས་པ་མགྱོགས་པ་བྱེད་ཀྱི་རེད་བ། ང་ཚོ་ད་དགེ་བཤེས་འཇམ་དབྱངས་ནོར་བུ་ལ་མི་མཁས་དབང་བསམ་གྱིས་མི་ཁྱབ་པ་རེད་བ། དགེ་བཤེས་འཇམ་དབྱངས་ནོར་བུ་ད་ཁོ་ཉོབ་ཏོ་འདྲ་པོ་ཞིག་རེད། དེ་ཚོ་ག་བས་ན་གཡུག་བཞག་གི་རེད་བ། བཞག་བཞག་གི་རེད་བ། ང་ཚོ་ཤ་རོགས་རེད་ངོ་མ། ད་དེ་གྲྭ་ཇ་འགྲོ་དུས་ཙམ་དེ་འདི་ནི་ཚུར་ནམ་ཟེར་དུས་ཙམ་ནི་ཅིག་ཕར་འཐེན་ན་དེ་ནི་ཕར་ ཕར་རྒྱུག་བསྡད་མཁན་ཚོ་ཚུར་འཐེན་ན་ཚུར་རྒྱུག་བསྡད་མཁན་ཚོ་འདི་འདྲ་བྱེད་དུས། ཁོ་རང་རྒན་གྱི་སྨད་གཡོགས་དེ་ཁོ་གི་གཞན་གོན་སླེབས་ཡོང་རོ། ད་མགྱོགས་མགྱོགས་གོན་ཡོང་རོ། ད་ཕ་གིར་སླེབས་དུས་སྨད་གཡོགས་ནི་ཁོ་མགོ་སྐོར་ཞིག་བྱེད་དུ་ཡོད་རོ། དེ་ཕར་འཐེན་ན་དེ་ཆ་ཚང་ཚུར་རྒྱུག་བསྡད་འདྲ། དེ་ཚུར་འཐེན་ན་ཚུར་རྒྱུག་གོན་ཁྱོན་མེད་མཁན་ཆ་ག་རེ་རེད་ད་ཟེར་ག་ལེ་ག་ལེ་ལྟ་དུས་སྨད་གཡོགས་རེད་ད་ཤག་ཟེར། སྨད་གཡོགས་གོན་འགྲོ་ཤག་རོ། ད་དེ་འདྲ་བྱེད་དགོས་རེད། དེ་དུས་མི་ཚོ་ད་ག་རེ་ཟ་སྒྲིག་འཛུགས་འདྲ་བོ་ཞིག་ཡོད་རེད་བ། ཁོ་དེ་དང་པོ་ལེན་ཡ་དེ་དང་པོ་ཡི་གེ་གང་གང་དེ་ལ་བཞག་དེ་ནས་རྗེས་རྗེས་ལ་ཡ་དེ་ཀུ་ཀུ་མེད་མཁན་ལ་བཞག་དེ་འདྲ་བྱས་ནས་ཤམ་ཐབས་དང་སྟོད་འགག་དང་གཟན་དང་སྐེ་རགས་དེ་ཚོ་དེ་འདྲ་བྱས་ནས་མི་ཚོ་གཅིག་སྒང་ལ་གཅིག་བཞག་ནས་ཆ་བརྒྱབ་ནས་མར་བཞག་གི་རེད་བ། ཨ་ནི་དེ་འཁྲིས་དེ་ལ་སོ་སོ་གི་ཡང་ཞལ་ལྕེ་འདྲ་བོ་དང་གདིང་བ་འདྲ་བོ་དེ་ཚོ་ཁོ་ཁྱེར་ཆོག་ཆོག་བྱས་ནས་དེ་འདྲ་བྱས་ནས་ཁོ་ནག་ཁུང་ནང་ཡིན་ན་ཡང་ང་ཚོ་གིས་ལེན་ཐུབ་ཡ་རེད་བ། གློག་མེད་ན་ཡང་ང་ཚོ་འདི་ནང་ལ་ཤག་ནང་ལ་ཅ་ལག་ཆང་གི་ཆུང་བ་འདི་ཚོ་ཁོ་དྲན་པ་དང་ཤེས་བཞིན་བསྟེན་ནས་བཞག་དགོས་འདུག་བཞག་དགོས་འདུག་ད་ཐབ་ཚང་ནང་ཡིན་པས་ན་སོ་སོ་བཞག་ས་གཅིག་ལ་བཞག་བསྡད་ན་རེད་བ། སྐྱོགས་སྐྱེལ་ས་ལ་སྐྱོགས་ཁོ་རང་དེ་དུ་བ་ལ་ག་རེ་བཞག་ས་དེ་ཚོ་ཏག་ཏག་ཁོ་རང་ཡོ་བྱད་དེ་གི་ཏག་ཏག་ཁོ་རང་འདུག་སེ་བྱས་ནས་མ་འདྲེས་པ་བྱས་ནས་བཞག་བསྡད་ན་རེད་བ། ཨ་ནི་ཕར་ལས་ཚུར་ལས་བྱས་དུས་ཚང་མ་ལ་ང་ཚོ་བྱ་བ་ད་ལྟ་བ་དེ་ག་ནས་དྲན་པ་དང་ཤེས་བཞིན་བསྟེན་དགོས་ཀྱི་ཡོད་འདུག་བ། དེ་འདྲ་བྱེད་དུས་དྲན་པ་ཤེས་བཞིན་སྤྱང་པོ་ཆགས་ཡོང་དགོས་ལ་དེ་རེད། ཁོ་ཚོ་དེ་བི་པ་ས་ན་གི་སྒོམ་གྱིས་ཁོ་ཚོ་གནས་བརྟན་སྡེ་པ་དེ་ཚོ་ལ་ཅིག་རྒྱབ་ཡ་འདུག་བ། དེ་ད་ག་རང་རེད་ཤག་ཁོ་ཚོ་དེ་ཁོ་ཁ་ལག་ཟ་དུས་ཡིན་ན་ཡང་ཁ་ལག་ཁོ་ཚོ་ཆུ་ཚོད་1་དང་ཕྱེད་ཀ་དེ་རིང་འགོར་གི་འདུག་བ། ཁོ་གང་ཡིན་ཟེར་ན་དེ་ཆ་ཚང་ལ་ཁོ་དྲན་པ་དང་ཤེས་བཞིན་བསྟེན་དགོས་ཀྱི་ཡོད་རེད་བ། ང་ཚོས་སྐད་ཆ་འདྲ་པོ་ཅིག་བཤད་འདི་འདྲ་འདི་འདྲ་འདི་འདྲ་བྱས་ནས་ཁ་ལག་ག་རེ་ཟེར་མ་ཟ་བཞིན་ཧ་མ་གོ་བ་བྱས་ནས་དེ་རྫོགས་འགྲོ་གི་ཡོད་རེད་བ། རེད་བ། འདི་འདུག་བ། འདི་རེད་མི་འདུག་ཁོ་དྲན་པ་དང་ཤེས་བཞིན་བསྟེན་ནས་བྱས་ནས་ཁོ་ཕ་གི་ལ་ཟ་ཨ་ནི་དེ་བྲོ་བ་མྱོང་། ཟ་བའི་སྐབས་ལ་བྲོ་བ་དེ་བྲོ་བ་མྱོང་ནས་ཁོ་བྲོ་བ་དེ་ག་ལ་ཁོ་དྲན་པ་དང་ཤེས་བཞིན་བསྟེན་དེ་འདྲ་བྱས་ནས་དེ་འདྲ་བྱས་ནས་ཁོ་འདི་ད་ཁ་སང་ང་ཞུས་ཚར་བ། ཁོ་ཆུ་ཚོད་24་ཁོ་འདི་དྲན་པ་དང་ཤེས་བཞིན་ཁོ་བསྟེན་ནས་འགྲོ་བཞག་གི་ཡིན་ན། སེམས་དགེ་བའི་དམིགས་པ་ལ་ཁོ་ཡག་པོ་ཅིག་ཁོ་བཏགས་བཞག་གི་ཡིན་ན། ད་དགེ་བའི་དམིགས་པ་ཟེར་དུས་ང་ཚོ་ཕ་གི་ལ་ཅིག་ངེས་བཟུང་གང་ཡང་ཡོད་མ་རེད། རེད་བ། ཁོ་ཚང་མ་ཁོ་བསམ་བློ་བཏང་སྟངས་ཅིག་ཤེས་པ་ཡིན་ན་ཁོ་དགེ་བའི་དམིགས་པ་ཆགས་འགྲོ་གི་ཡོད་རེད་བ། རྗེ་བཙུན་མི་ལ་རས་པ་ཡིན་པ་ཡིན་ན་ཆབ་སྲིད་སྐད་ཞེ་དྲག་ཟེར་དགོས་མ་རེད་དེ། ཁོ་སྣང་སྲིད་ཐམས་ཅད་ཀྱིས་མི་རྟག་པ་བསྟན་གྱི་འདུག་གསུངས་རེད་བ། རེད་བ། ཁོ་སྣང་སྲིད་ཐམས་ཅད་ཀྱིས་ཁོ་མི་རྟག་པ་མ་བསྟན་པ་ཅིག་ཡོད་མ་རེད། མི་རྟག་པ་བསྟན་ཡོང་གི་ཡོད་རེད་བ། དངོས་པོ་དེ་ཁོ་འགྱུར་བ་སླེབས་དུས་ཙམ་པ་དེ་གང་ནས་ཨ་ནི་ཁོ་འཇིག་པའི་ཆོས་ཅན་ཁོ་ཁོའི་ཕུན་ཚོགས་ཡིན་ན་རེད། སོ་སོ་གི་དེ་སྣོད་བཅུད་ཐམས་ཅད་ཁོ་སོ་སོ་ཡིན་ན་རེད། ཚང་མ་ཨ་ནི་འགྱུར་བ་འགྲོ་འཇིག་འགྲོ་གི་ཡོད་པ་དེ་གས་དེ་ཁོ་མི་རྟག་པ་བསམ་བློ་བཏང་བཞག་གི་ཡིན་ན། དྲན་པ་དང་ཤེས་བཞིན་ཁོ་མི་རྟག་པ་འགྱུར་བ་སྒང་ལ་བསམ་བློ་བཏང་བཞག་པ་ཡིན་ན། ད་ག་རང་ཁོ་སེམས་དགེ་བའི་དམིགས་པ་ལ་ཁོ་མི་རྟག་པ་དེ་འགྱུར་བ་འགྲོ་བསྡད་དེ་ཁོ་དགེ་བའི་དམིགས་པ་ལ་ཡུལ་དུ་བྱས་པ་རེད་བ། ད་སྡུག་བསྔལ་རྣམ་པ་སྣ་ཚོགས་བསམ་ཡས་འདུག་དེ་གས་དེ་ཡུལ་དུ་བྱས་ནས་སྙིང་རྗེ་དང་ངེས་འབྱུང་དང་། དེ་འདྲའི་ཁོ་ཕྱོགས་ལ་ཕར་བསམ་བློ་བཏང་བསྡད་ན། ད་ཁོ་དངོས་པོ་ཐམས་ཅད་ཁོ་ང་ཚོ་གི་དགེ་བའི་དམིགས་པ་ལས་མ་འགྲོ་ཡ་ཅིག་ཅི་ཡོད་མ་རེད་བ། ད་དེ་ཁོ་མི་དགེ་བའི་རྐྱེན་ལ་བྱས་ན་མི་དགེ་བའི་དམིགས་པ་རེད། དགེ་བའི་དམིགས་པ་ལ་བཟུང་འགྲོ་ན་ཁོ་དགེ་བའི་དམིགས་པ་རེད་མ་གཏོགས། དགེ་བའི་དམིགས་པ་ཟེར་དུས་འདི་འདྲ་ཅིག་ཡིན་དགོས་རེད་ཟེར་ཅིག་ངེས་བཟུང་གང་ཡང་ཡོད་མ་རེད། ཆོས་ཐམས་ཅད་དགེ་བའི་དམིགས་པ་ཆགས་འགྲོ་གི་རེད་ད་དེ། རེད་དོ། དེ་བྱེད་དུས་ཁོ་ལོང་བ་དེ་ཚོ་ནང་བཞིན། ལོང་བ་དེ་ཚོ་ནང་ང་ཚོ་དབང་པོ་སྒོ་བསྡམས་ནས་དེ། མིག་གི་རྗེས་སུ་འབྲངས་ནས་ཁོ་ལས་ཀ་ཤུགས་ཆེན་པོ་ཞེ་པོ་བྱེད་བསྡད་ཡོད་རེད་བ། དེ་མང་ཆེ་བ་ང་ཚོ་སྣང་མེད་ཆགས་འགྲོ་དགོས་ས་རེད་ད། དེ་བྱེད་དུས་ལོང་བ་གིས་ང་ཚོ་མིག་ལ་ལས་ཀ་ཞེ་དྲག་མ་སྤྲད་ནས་སོ་སོའི་གི་དྲན་པ་དང་ཤེས་བཞིན་གྱི་ལུས་ཀྱི་སྤྱོད་ལམ་དེ་གའི་དེར་དྲན་ཤེས་ཀྱི་ཐོག་ནས་ལས་ཀ་ཅིག་བྱེད་ཡ་ཡོད་རེད་བ། མིག་ལོང་བ་དེ་ཚོ་ཁོ་ཚོ་འདི་ཁང་པ་ནང་ལོགས་ལ་རྒྱགས་པ་མ་ཁེངས་ནས་ཁོ་རང་ཚོ་དེ་ཆ་ཚང་སྤྱོད་ལམ་བྱེད་འགྲོ་གི་འདུག་བ། བྱེད་འགྲོ་གི་འདུག་ཁོ་དཔྲལ་ཀོ་དང་ད་ཡ་ཉེན་ཁ་ཡོད། ཁོ་ཚོ་རྒྱགས་པ་རེད་ཅིག་ལོང་བ་གི་རྒྱགས་པ་དེ་ཁ་བསྒྱུར་འགྲོ་གི་དེ་ཁྱད་དུ་ཡོད་རེད། ཁོ་འདི་འདྲ་འདི་འདྲ་བཙུགས་དགོས་རེད། ལག་པ་འདི་འདྲ་འདི་འདྲ་བྱེད་ཀྱི་རེད་དེ། ཁོ་ཚོ་ང་རང་ཚོ་མི་ཐང་ཐང་འགྲོ་བ་ནང་བཞིན་བྱས་ནས་སོ་སོ་ཁང་པ་ནང་རྒྱུས་ཡོད་རེད་བ། བློ་ཤར་གི་འདུག་བ་དེ་རེད་བ། དེ་ཁོ་ད་དེ་འདྲའི་འདྲ་བོ་ཅིག་གོམས་འདྲིས་བསྟེན་དགོས་ཀྱི་ཡོད་ས་རེད་བ། དྲན་ཤེས་ཁོ་སྟོབས་ལྡན་བྱུང་བ་ཡིན་ན། ད་དེ་འདྲ་བྱུང་བ་ཡིན་ན་ང་ཚོ་དངོས་གཞི་རྩེ་གཅིག་པའི་ཏིང་ངེ་འཛིན་ཞི་གནས་འདྲ་ཞིག་བསྒོམས་པ་ཡིན་ན་ལས་སླ་པོ་ཞེ་པོ་ཆགས་ཡོང་གི་ཡོད་ས་རེད་དེ། ཁོ་ཤེས་བཞིན་ཁོ་སྟོབས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་བྱེད་དུས་ད་ང་ཚོས་ལོང་བ་ནང་བཞིན་ཞིག་མ་བྱས་པ་ཡིན་ན། ཁོ་སེམས་འདི་ཁོ་མང་ཆེ་བ་ཉོན་མོངས་ཀྱི་ཕྱོགས་ལ་ཁོ་གོམས་བསྡད་ཡོད་པ་བྱས། ཨ་ནི་ཉོན་མོངས་སྐྱེ་ཡག་གི་རྐྱེན་འདི་ཁོ་ཅིག་ད་དུ་ཁོ་རང་རེད་བ། ཁོ་ཆུ་ལོག་ནང་བཞིན་བྱས་ནས་གཡས་གཡོན་དེ་བར་ལོག་ཡོང་གི་ཡོད་དུས་ཙམ་པ་ནི་ད་ལུས་ངག་དང་མཐུན་པའི་ཉེས་སྤྱོད་བགྲང་ཡ་དང་། ཁོ་མགོ་ལོག་སྐྱེ་ཡག་གི་ད་ཅིག་སྐྱེ་ཆོག་ཆོག་འདྲ་བོ་ཞིག་ཁོ་ལོང་བ་ནང་བཞིན་དེ་བ་ལོང་བ་ཡིན་ན་གཉེན་གྱི་བདག་ཆོག་ཆོག་རིག་ཆོག་ཆོག་ཁོ་ཐོག་ཆོག་ཆོག་འདྲ་བོ་ཞིག་ཡོད་རེད་བ། དེ་དུས་ཁོ་གཟབ་གཟབ་བྱེད་དགོས་རེད། ཁོ་ལོང་བ་གོམ་པ་རེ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 ་སྤོས་ན་ཡང་ཁོ་དྲན་ཤེས་བསྟེན་ནས་གཟབ་གཟབ་བྱས་ནས་འགྲོ་དགོས་རེད་མ་གཏོགས་ང་ཚོ་ནང་བཞིན་སྣང་མེད་བྱས་ནས་འགྲོ་བ་ཡིན་ན་ཁོ་བརྡབ་ཀྱི་རེད་བ། གོམ་པ་རེ་རེ་ལ་གོམ་པ་རེ་རེ་ལ་ཁོ་དྲན་པ་དང་ཤེས་བཞིན་བསྟེན་དགོས་རེད་བ། དེ་བྱེད་དུས་ལོང་བ་དེ་ཁོ་ད་ཁ་ཁ་བསྡད་དུས་ནི་ཁོ་ད་གཉིད་ཁུག་ཡ་དང་ གཟུགས་པོ་འགུལ་སྐྱོད་མ་རྒྱག་བསྡད་བསྡད་ན་དྲག་གི་རེད་མ་གཏོགས། ད་ཁོ་གཟུགས་པོ་གི་ཞིག་འགུལ་སྐྱོད་རྒྱག་ནས་ཡར་ལངས་ནས་ཕར་འགྲོ་ཚུར་འགྲོ་འགྲོ་ཅིག་བྱས་ཐུབ་པ་ཅིག་བྱ་དགོས་བྱུང་ན། དྲན་པ་དང་ཤེས་བཞིན་གོམ་པ་རེ་རེ་ལ་དྲན་པ་དང་ཤེས་བཞིན་གྱིས་ཟིན་ནས་ནི་གོམ་པ་རྒྱག་དགོས་རེད་བ། འོ་དེ་འདྲ་བྱེད་དགོས་ཀྱི་ཟེར་བ། ད་དེ་ནས་ང་ཚོ་ག་ཡིན་ན། འོ་རེད། ད་དེ་གི་ད་ལྟ་ང་ཚོ་དགྲ་ཡིན་པའི་རྒྱུ་མཚན་དེ་ཉིད་ཀྱིས་ད་སོ་སོ་གི་བྱང་ཆུབ་སྤྱོད་པའི་གྲོགས་སུ་གྱུར་པ། གྲོགས་སུ་གྱུར་པའི་དགེ་བཤེས་གཉེན་ནང་ལ་ཚུར་བརྩིས་ནས་ཨ་ནི། ད་དེ་ཡིན་དུས་ཨ་ནི་བཟོད་པའི་འབྲས་བུ་དེ་ཐོག་མ་དེ་ཨ་ནི་ཁོ་ད་དགྲ་དེ་ལ་བསྔོ་དགོས་རེད་ཟེར་བ། བཟོད་པ་སྒོམ་པའི་ད་དགེ་བའི་རྩ་བ་ག་རེ་བསགས་ཡོད་ན་དེ་ཐོག་མ་དེ་དེ་གི་ཨ་ནི་ཕན་ཡོན་དེ་ཁོ་བསྔོ་ས་འགྲུབ་པ་དེ་ཐོག་མ་ད་དགྲ་ལ་བསྔོ་དགོས་རེད་གསུང་གི་འདུག་བ་དེ། འདི་དག་བདག་གིས་བསྒྲུབས་པས་ན། དེ་ཕྱིར་བཟོད་པའི་འབྲས་བུ་ནི། དེ་ལ་ཐོག་མར་བདར་འོས་ཏེ། དེ་ལ་ཐོག་མར་བདར་བ་སྟེ། དེ་ལ་ཐོག་མར་ཨ་ནི་ཁོ་བསྔོ་འོས་ཀྱི་རེད། བསྔོ་བ་བྱེད་དགོས་ཀྱི་རེད། འདི་ལྟར་དེ་ནི་བཟོད་པའི་རྒྱུ། ད་རྟགས་ལ་ང་ཚོ་སྤྱིར་བཏང་གི་སྦྱིན་པ་བཏང་ལ་སོགས་པའི་ང་ཚོ་དགེ་སྦྱོར་གཞན་པ་དེ་ཚོ་གི་ཁོ་ང་ཚོ་དམིགས་པ་དེ་གས་དེ་ཨ་ནི་ལས་སླ་པོ་རག་གི་ཡོད་པ་ཅིག་ཡིན་པ་ལ་རེད་བ། ད་གནོད་བྱེད་ལ་ཇི་མ་སྙམ་པའི་བཟོད་པ་དགོས་ཡ་དེ་ད་གོ་སྐབས་དཀོན་པོ་ཞེ་པོ་ཅིག་ཡིན་པ་རེད་བ། ད་དེ་ཡིན་དུས་ད་ང་ཚོ་རྣམ་མཁྱེན་སྒྲུབ་པའི་ད་རྒྱུ་ཚོགས་ནང་ལོགས་ནས་གལ་ཆེ་བ་གཅིག་ཨ་ནི་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་དེ་ཆགས་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་གྱི་རྒྱུ་ཡི་གཙོ་བོ་དེ། རྒྱུ་ཡི་གཙོ་བོ་དེ་ང་ཚོ་དམིགས་པ་དགྲ་དེ་ཆགས་ཡོང་གི་འདུག་བ། ད་དེ་ཡིན་དུས་ད་རྒྱུ་ནང་ནས་རྒྱུ་ད་གལ་ཆེ་ཤོས་རེད་བ། མེད་ན་མི་འགྱུར་བའི་དགྲ་གྲུབ་ཚར་བའི་རྒྱུ་གལ་ཆེ་ཤོས་དེ་ཆགས་ཡོང་གི་འདུག་བ། ང་ཚོ་དུལ་བའི་རྒྱུ་ལ་མང་པོ་ཡོད་པའི་ནང་ལོགས་ནས་དུལ་བའི་རྒྱུ་གཙོ་བོ་གྲུབ་པ་དེ་ད་ཉེར་ལེན་མེད་དེ་ཆགས་ཡོང་གི་རེད་བ། དེ་ཚོའི་གྲུབ་པ་ཆགས་ཡོང་གི་ཡོད་དུས་ད་གང་ཅི་དེ་ལ་ཡ་ཨ་ནི་བཟོད་པ་སྒོམ་པའི་འབྲས་བུ་སོ་སོའི་བསོད་ནམས་གང་ཐོབ་པ་དེ་གི་ཨ་ནི་བསོད་ནམས་གང་ཐོབ་པ་དེ་གའི་དེ་ཐོག་མར་ཨ་ནི་བཟོད་པ་སྒོམ་པའི་ཨ་ནི་གནོད་བྱེད་ཀྱི་ད་དགྲ་དེ་ལ་བསྔོ་དགོས་ཀྱི་རེད། འོ་དེ་རེད་བ། ད་དེ་ནི་ཡང་རང་གཅེས་འཛིན་གྱི་ཚུར་དོགས་པ་རེ་བ་ཅིག་བསླངས་ཡོང་དགོས་རེད་བ། ད་དེ་ཕར་ཕྱོགས་དེ་དགྲ་དེ་གིས་ནི་ང་ལ་བཟོད་པའི་ཉམས་ལེན་སྒྲུབ་དགོས་ཀྱི་ཡོད་ཟེར་བྱས་ནས་ཁོས་ཀྱིས་ང་ལ་ཕན་ཡག་གི་ཆེད་དུ་ནི་རེད་བ། བཟོད་པའི་ཉམས་ལེན་སྒྲུབ་ཡག་གི་ནི་ཀུན་སློང་གང་ཡོད་མ་རེད་བ། ཀུན་སློང་མེད་དུས་ད་ངས་ཀྱིས་ནི་དགེ་རྩ་བ་བསགས་པ་དེ་དགྲ་ལ་གུས་པའི་སྒོ་ནས་བསྔོ་ཡག་དང་ཁོ་དགྲ་དེ་ལ་ནི་བསྔོ་སྦྱང་བྱས་ནས་དགྲ་དེ་ལ་མཆོད་པ་ཕུལ་རེད་བ། དེ་ངའི་དགེ་རྩ་དེ་ཁོ་ལ་བསྔོ་ཡ་དེ་ཡོང་ས་མ་རེད་ཟེར་ཏེ། རེད་བ། བདེ་པོ་མི་འདུག་ཟེར་བ་རེད་ད། གལ་ཏེ་བཟོད་སྒྲུབ་བསམ་མེད་པས། དགྲ་དེ་མཆོད་བྱར་མི་བཞེད་ན། ད་ང་ཚོ་དེ་དགྲ་དེ་གི་སོ་སོ་ལ་ཨ་ནི་གུས་པ་དང་། གུས་པའི་སྒོ་ནས་ཨ་ནི་ང་ལ་ཡ་ཨ་ནི་བཟོད་པའི་ཉམས་ལེན་ཅིག་སྒྲུབ་དགོས་ཀྱི་ཡོད་བསམ་ནས་ཁོ་ཀུན་སློང་བཟང་པོ་ཅིག་འཁྱེར་ནས་ང་ལ་གནོད་པ་སྐྱེལ་བ་མ་རེད་བ་ཟེར་བ། ཁོ་ང་ལ་དཔེ་སྡུག་ཅག་བྱེད་ཡག་གི་བསམ་བློ་ཡོད་ནས། གནོད་སེམས་བསྐྱངས་ནས་ཁོ་ཀུན་སློང་སྡུག་ཅག་ཅིག་འཁྱེར་ནས་ང་ལ་གནོད་པ་སྐྱེལ་བ་ཡིན་དུས། ཨ་ནི་ངས་བཟོད་པ་སྒོམ་ཐུབ་པ་ཡིན་ན་ཡང་བཟོད་པ་སྒོམ་པའི་འབྲས་བུ་དེ་ཁོ་ལ་བསྔོ་ཡ་དེ་བདེ་པོ་མི་འདུག་ཟེར་བ། དགྲ་དེ་ལ་ཕར་ཨ་ནི་མཆོད་དགོས་ཡ་དེ་འདྲས་ཨ་ནི་མཆོད་དགོས་པའི་རྒྱུ་མཚན་གང་མི་འདུག་བ་ཟེར་ན། གྲུབ་པ་དེ་ནི་རྒྱུར་རུང་བ། དམ་པའི་ཆོས་ཀྱང་ཅི་སྟེ་མཆོད། ད་དེ་ང་ཚོ་རང་རྒྱུད་ལ་དགེ་བ་ཨ་ནི་དམ་པའི་ཆོས་དཀོན་མཆོག་ལ་ད་མཆོད་པ་དང་དད་པ་ཕུལ་བ་ཡིན་ན་རང་རྒྱུད་ལ་ཨ་ནི་དགེ་སྦྱོར་འཕེལ་ཡག་གི་གྲོགས་བྱེད་མཁན་གྱི་རེད་བ། དགེ་སྦྱོར་འཕེལ་ཡག་གི་གྲོགས་བྱེད་མཁན་གྱི་དམ་པའི་ཆོས་ལ་ཡང་ཁྱེད་རང་ཨ་ནི་ཅི་སྟེ་མཆོད་པ་ཕུལ་ཏེ་མཆོད་པ་མི་ཕུལ་བར་ཐལ་ཟེར་བ། ད་ཁྱེད་རང་ཕུལ་གྱི་མེད་པས་ཟེར་བ། གང་ཡིན་ཟེར་ན། དམ་པའི་ཆོས་དཀོན་མཆོག་དེ་ལ་ཡང་དམིགས་བསལ་གྱི་ད་ང་ཚོ་འགོག་བདེན་འདྲ་བོ་ཡིན་པ་ཡིན་ན། འགོག་བདེན་འདུས་མ་བྱས་དང་ལམ་བདེན་ཟག་མེད་དེ་ཚོ་ཡིན་པ་ཡིན་ན་དེ་ལ་ཡང་ཁྱེད་རང་ལ་ཨ་ནི་ག་རེ་ཟ། ཨ་ནི་ཕན་བདེ་བཏགས་དགོས་བསམ་པའི་དམིགས་བསལ་གྱི་ང་ཚོ་དེ་ཀུན་རྫོབ་རྣམ་མཁྱེན་གྱི་ཀུན་སློང་དེ་འདྲ་གང་ཡོད་མ་རེད་བ། རེད་བ། ད་དེ་ལམ་གྱི་བདེན་པ་ཡིན་པས་ན་སྟོང་པ་ཉིད་ལ་མངོན་སུམ་དུ་མཉམ་པར་བཞག་པའི་ང་ཚོ་སློབ་པ་ལམ་གྱི་གནས་སྐབས་ཀྱི་ཟག་མེད་ལམ་བདེན་ཡིན་པས་ན་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་ཡིན་དུས་དེ་གིས་ཨ་ནི་ཕ་གིའི་གང་ཟག་གཞན་གཅིག་ལ་མཆོད་པ་ཕུལ་མཁན་དེ་ལ་ཨ་ནི་ཁོ་ལ་ངས་བསོད་ནམས་བསྐྲུན་དགོས་བསམ་པའི་དེ་འདྲའི་ཀུན་སློང་ཡོད་མ་རེད་བ། དེ་གཉིས་མཚུངས་ཀྱི་འདུག་བས། མཚུངས་ཀྱི་འདུག་བ། ད་ང་ཚོ་འདི་ཡང་ན་འདིར་བསམ་བློ་བཏང་ན་འགྲིག་གི་འདུག་བ། ད་ཆོས་དང་མ་འབྲེལ་བའི་བསམ་བློ་ཞིག་བཏང་ཞུ་རོགས། ཏོག་ཙམ་དེ་གོ་རྒྱུ་འདུག་ཡ་ལྟ་ཡ་རེད་བ། ད་འདི་ང་ཚོ་བ་ཕྱུགས་མི་ཚོ་དེ་མི་བཟང་པོ་དེ་ཚོ་གིས་སོ་སོའི་ནང་གི་དེ་བ་ཕྱུགས་གསོ་སྐྱོང་བྱས་ནས་བ་ཕྱུགས་དེ་ཚོ་གིས་ད་འོ་མ་དང་འོ་མ་འཐུང་ཁོ་དེ་ཅིག་ལུད་འདྲ་བོ་དེ་ཚོ་ལ་ཞིང་ཁ་ནང་ལ་བེད་སྤྱོད་བྱས་ནས་བ་ཕྱུགས་དེ་ཚོ་ལ་དྲིན་དྲན་གྱི་འདུག་ཁོ་ཚོ་རེད་བ། དྲིན་དྲན་ནས་བ་ཕྱུགས་དེ་ལ་བྱམས་པོ་བྱས་ཁ་ལག་དེ་ཚོ་ཡག་པོ་སྤྲད་ཡག་པོ་སྐྱོང་གི་འདུག་བ། ད་བ་ཕྱུགས་ཀྱིས་དེ་ནས་འོ་མ་དེ་ཁོ་རང་གི་པེ་པེ་ལ་སྤྲད་ཡག་གི་བསམ་བློ་ཡོད་རེད་མ་གཏོགས་བ་ཕྱུགས་ཀྱིས་དེ་ནས་ཀུན་སློང་བཟང་པོ་འཁྱེར་ནས་མི་དེ་ལ་ཨ་ནི་ཁོ་ཕན་སེམས་བྱས་ནས། བ་ཕྱུགས་གསོ་སྐྱོང་བྱེད་མཁན་གྱི་བདག་པོ་དེ་ལ་ཕན་སེམས་བྱས་ནས་བ་ཕྱུགས་ཀྱིས་ཀྱང་དེ་ནི་བསམ་བློ་གཏང་དགོས་ཀྱི་མ་རེད་བསམ་གྱི་འདུག་དེ་རེད་བ། འོ་མ་སྤྲད་ཡ་དེ། རེད་དེ་ད་ང་ཚོ་གིས་ཁོ་བེད་སྤྱོད་བཏང་ནས་ཁོ་བ་ཕྱུགས་དེ་བེད་སྤྱོད་བཏང་བཞག་དགོས་རེད་བ། བ་ཕྱུགས་དེ་བེད་སྤྱོད་བཏང་ནས་ང་ཚོ་གི་འོ་མ་ཞོ་དེ་གི་ཅིག་དེ་དུས་ཚོད་ད་ཁོ་ཤེས་པ་ཡིན་ན་པགས་པ་རོ་དུས་ཚོད་དེ་ནས་ལྷམ་གོག་བཟོ་ཡ་ལ་སོགས་པ་དེ་འདྲ་བྱས་ནས་བེད་སྤྱོད་བཏང་བཞག་ཡོད་དུས་ཁོ་མི་ཚོས་བསམ་ཡོད་དུས་ཚོད་ཀྱི་བ་ཕྱུགས་དེ་གྲོངས་པ་ཡིན་ན་ཁོ་བསྔོ་བ་སྨོན་ལམ་འདོན་ཡ་འདྲ་པོ་དང་། དེ་ནས་ཁོ་དེ་སོ་སོ་གི་དེ་བ་ཕྱུགས་དེ་ལ་བྱམས་པོ་བྱེད་ཡ་རོ། བ་ཕྱུགས་དེ་ལ་བྱམས་པོ་བྱེད་ཡ་དང་དེ་ལ་བྱམས་སྐྱོང་བྱེད་ཀྱི་འདུག་བྱམས་སྐྱོང་བྱེད་ཀྱི་འདུག་རོ། ཁོ་དེ་དྲིན་ཆེན་པོ་ཡིན་པ་བརྩི་གི་འདུག་རོ། ད་འབྲོག་པ་ཡིན་པ་ཡིན་ན་ཁོ་ཚོ་གཡག་དང་འབྲི་དང་དེ་ཚོ་ཁོ་ཚོ་གི་འཚོ་ཐབས་རེད་བ་ད། འཚོ་ཐབས་རེད་བ་ད་ཞིང་ཁ་ནང་བཞིན་དེ་རེད་བ། འཚོ་ཐབས་ཡོད་དུས་དེ་ཚོ་གི་ཁོ་འབྲོག་པ་ལ་ཁོ་འཚོ་ཐབས་ཆེད་དུ་ཁོ་ཚོ་གི་ཕན་བཏགས་ཡ་གི་ཕན་སེམས་གང་ཡོད་མ་རེད། རེད་དེ་ཁོ་ད་ཁོ་དེ་ཁོ་དོན་ངེས་པ་དོན་གྱི་ད་ཕན་སེམས་ཡོད་མེད་ལ་མ་ལྟོས་པར་ཁོ་ཏག་ཏག་ཁོ་ཕན་གི་ཡོད་དུས་ཕན་ཐོགས་ཡོང་གི་ཡོད་དུས་ད་ཁོ་དྲིན་དྲན་དགོས་ཡ་དེ་ཕར་ཕྱོགས་ལ་ཕན་སེམས་ཡོད་མེད་ལ་ལྟོས་དགོས་མ་རེད་ཟེར་ཏེ། དེ་ཡིན་དུས་ད་དགྲ་ལས་ང་ཚོ་ལ་ཚོ་བཟོད་པ་སྤྲོད་བཟོད་པ་སྒོམ་ཡ་གི་ཉམས་ལེན་ཅིག་སྐྱེ་ཡ་གི་ཁོ་ཕན་སེམས་ཡོད་མ་རེད་དེ་ལས། ང་ཚོ་བཟོད་པའི་ཉམས་ལེན་དེ་ཁོ་རང་གི་རྐྱེན་བྱས་ནས་བྱུང་བ་ཡིན་དུས་རེད་བ། དེ་གི་རྒྱུ་གཙོ་བོ་དེ་ཁོ་ཡིན་པ་ཡིན་དུས་ཁོ་ལ་མཆོད་པ་ཕུལ་རྒྱུ་ཡོད་ན་ག་ཚོད་ཡིན་ན་ད་ཕུལ་ཆོག་གི་རེད་ལ། ཨ་ནི་བཟོད་པ་སྒོམ་པའི་འབྲས་བུ་དེ་ཐོག་མ་ཁོ་ལ་བསྔོ་རིགས་ཀྱི་རེད། ད་བསྔོ་རིགས་པའི་རྒྱུ་མཚན་དང་གསུངས་བསྡད་ཀྱི་རེད་བ། དེ་ནས་ད་གཞན་པ་ག་རེ་ཡོད་རེད། ད་ད་ལྟ་དེ་ང་ཚོ་འདི་ཉིད་ཆོས་ཁས་མི་ལེན་མཁན་དེ་ཚོ་ལ་བྱས་པ་ཡིན་ན་དམ་པའི་ཆོས་ཀྱང་ཅི་སྟེ་མཆོད། ད་ཆོས་ཁས་ལེན་ག་ས། ཆོས་ཁས་མི་ལེན་མཁན་ལ་དེ་རྒྱུ་མཚན་འགྲོ་གི་མ་རེད་བ། ད་ང་ཚོ་ཆོས་ཁས་ལེན་མཁན་ལ་དེ་ཏག་ཏག་ཕལ་ཆེར་འགྲོ་གི་རེད་དེ། དམ་པའི་ཆོས་དཀོན་མཆོག་སྒོམ་ལམ་ཉིད་ལ་དེ་མཆོད་དགོས་ཀྱི་འདུག་བ། མཆོད་ན་ཁོ་མཆོད་དགོས་ཡ་གི་གུས་པ་དང་མཆོད་པ་བྱས་ཏེ། ཨ་ནི་དེ་ལ་བརྟེན་ནས་རང་ལ་བསོད་ནམས་འགྲོ་གི་ཡོད་པའི་རྒྱུ་མཚན་རེད་བ། དེ་ནས། ད་དེ་གི་ད་ངས་ཞུས་པ་ནང་བཞིན་རེད་ཡ། ད་དེ་ཁོ་ལ་རྒྱུ་མཚན་གཉིས་པ་དེ་ག་རེ། རྒྱུ་མཚན་དང་པོ་དེ་ཁོ་ལ་ཕན་སེམས་མི་འདུག་ཕན་སེམས་ཀུན་སློང་མེད་པའི་རྒྱུ་མཚན་བྱས་ནས་མཆོད་རིགས་ཀྱི་མ་རེད། ད་རྒྱུ་མཚན་དེ་ནི་མ་འོག་མ་དེ་ག་ཡིན་ན་ཅི་དེ། ད་ཕན་སེམས་མེད་པ་ཙམ་དུ་མ་ཟད་ཨ་ནི་གནོད་པའི་བསམ་པ་ཡོད་རེད་བ། དགྲ་དེ་གིས་ང་ལ་ཨ་ནི་མཐའ་གཅིག་ཏུ་ཁོ་གི་གནོད་ཡ་གི་གནོད་སྐྱེལ་ཡ་གི་བསམ་བློ་ཀུན་སློང་སྡུག་ཅག་ཞིག་འཁྱེར་ཏེ་འདུག་བ། དེའི་ཆ་ནས་ཁོ་ནི་ཁོ་མཆོད་པའི་ཡུལ་འགྲོ་གི་མ་རེད་བ་ཟེར་ན། གལ་ཏེ་དགྲ་དེ་གནོད་བྱ་བའི། བསམ་ཡོད་མཆོད་བྱ་མིན་ཞེ་ན། དམན་པ་བཞིན་དུ་ཕན་ཚུན་ན། བདག་གིས་བཟོད་པ་ཇི་ལྟར་འགྲུབ། ད་བདེན་པ་རེད་བ། རེད་བ། ང་རང་ཚོ་སོ་སོའི་ནི་དད་པ་བྱེད་ས་དང་སྐྱབས་སུ་འགྲོ་ས་ཅིག་ཡུལ་གཅིག་ལ་བརྟེན་ནས། གནོད་བྱེད་ལ་ཇི་མ་སྙམ་པའི་བཟོད་པ་ཡོང་མི་སྲིད་པ་འདྲ་བོ་ཆགས་དགོས་རེད་བ་ཡ། གང་ཡིན་ཟེར་ན་དེ་གིས་གནོད་སྐྱེལ་སྲིད་ཀྱི་མ་རེད་བ། ད་འདི་གི་སྨན་པས་ཨ་ནི་ནད་པ་ལ་ཨ་ནི་ལྟ་སྐྱོང་བྱས་ནས་ཁོ་ག་རེ་ཟེར་དགོས་རེད། ནད་པའི་ཨ་ནི་ནད་བཅོས་པའི་ཁོ་ཕན་པ་སྒྲུབ་པ་ལ་བརྩོན་པ་ནང་བཞིན་གྱིས་ཨ་ནི་ཕར་ཕྱོགས་དགྲ་དེ་གིས་སོ་སོ་ལ་མཐའ་གཅིག་ཏུ་ཨ་ནི་ཕན་པ་འབའ་ཞིག་བསྒྲུབས་སོང་ན་རེད་བ། དེ་ལ་བརྟེན་ནས་ཁྱེད་རང་གི་བཟོད་པའི་ཉམས་ལེན་ག་འདྲ་སེ་སྒྲུབ་ཐུབ་ཀྱི་རེད་ཟེར་བ། ཡོང་ཡ་ཁོ་རང་མི་འདུག་ཨ་ཟེར་བ། དེ་རྒྱུ་མཚན་ཆེན་པོ་རེད་འདུག་ཨ། བདག་གིས་བཟོད་པ་ཇི་ལྟར་འགྲུབ་སྟེ། འགྲུབ་ཀྱི་མི་འདུག་ཨ། འགྲུབ་ཡ་ཅིག་རེད་མི་འདུག་ཨ། དེ་ཡིན་དུས་ཨ་ནི། ད་ང་ཚོ་དེ་འཚེ་བ་མེད་པའི་སྤྱོད་པ་ཟེར་ལབ་ཀྱི་རེད་བ། ད་ང་ཚོ་གཅེར་བུ་པ་ཡིན་པས་ན་ཁོ་ཚོ་དེ་ཨ་ཧིམ་ས་ཟེར་ལབ་ཀྱི་འདུག་ཨ་མེད། ད་འཚེ་བ་མེད་པའི་སྤྱོད་པ་དངོས་གནས་གནོད་པ་སྐྱེལ་མཁན་གྱི་ཁོ་དགྲར་བརྟེན་ནས་ཨ་ནི་ཉམས་ལེན་དེ་ཡོང་དགོས་ཀྱི་རེད་འདུག་ཨ། ཁོ་གནོད་པ་སྐྱེལ་མཁན་ཅི་ཡང་མེད་ན་ད་ཁོ་འཚེ་བ་མེད་པའི་སྤྱོད་པ་དེ་ག་རེ་ཟེར་དགོས་རེད། ཞེ་པོ་ཅིག་ཁོ་ནུས་པ་ཆེན་པོ་མི་འདུག་ཨ། ནུས་པ་ཆེན་པོ་མི་འདུག་ཨ། ད་མ་ཧཱ་ཏྨ་གྷན་དྷི་བཅས་ཀྱིས་རྒྱ་གར་རང་བཙན་ལེན་དུས་ཁོ་ཚོ་གི་འཚེ་བ་མེད་པའི་སྤྱོད་པ་ཨ་ཧིམ་ས་དེ་མེད། རྒྱ་གར་རང་བཙན་ལེན་ཡག་གི་འདི་ནང་ལ་ཕར་ལས་འགུལ་ནང་ལ་བླུགས་བཞག་ཡོད་རེད་བ་ཡ། ཁོ་བླུགས་བཞག་དུས་ད་དེ་གི་ཨ་ནི་དབྱིན་ཇི་གི་དྲག་གནོན་དང་སྡུག་པོ་ག་ཚོད་བཏང་ན་ཡང་ཁོ་ཚོས་ཕར་ཨ་ནི་གནོད་པ་ཏིལ་འབྲུ་ཙམ་སྐྱེལ་གྱི་ཡོད་མ་རེད་བ། རེད་བ། ཁོ་འཚེ་བ་མེད་པའི་སྤྱོད་པ་འབའ་ཞིག་ལ་བརྟེན་ནས་ཁོ་ཚོས་དེ་དང་དུ་བླངས་ནས་བཟོས་བཞག་གི་ཡོད་རེད་བ། སོ་སོ་རང་དབང་ཐོབ་ཡག་གི་ཆེད་དུ་བཟོས་བཞག་དུས་པར་ཅིག་ཁོ་དབྱིན་ཇི་འུ་ཐུག་འགྲོ་གི་འདུག་བ། ཁོ་ཚོ་དྲག་གནོན་བྱས་ན་འཛམ་བུ་གླིང་ཚང་མ་ལྟ་དེ་ངོ་ཡི་ཚ་གི་འདུག་བ། དེ་དུས་ཁོ་ད་ང་ཚོ་དེ་ག་རེ་ཟེར་དགོས་རེད། དེ་སྙིང་རྗེ་གི་རྨང་གཞི་དེ་ད་འཚེ་བ་མེད་པའི་སྤྱོད་པ་དེ་ཆགས་བསྡད་ཡོད་རེད་བ། ཁོ་སྙིང་རྗེ་ཉམས་ལེན་ཡོང་ཡ་ལ་འཚེ་བ་མེད་པའི་སྤྱོད་པ་དེ་ཁོ་རྨང་གཞི་དགོས་ཀྱི་ཡོད་རེད་བ། སྐྱེས་བུ་ཆུང་ངུ་དང་འབྲིང་གཉིས་ཀྱི་བསྒྲུབ་བྱ་གཙོ་བོ་དེ་དེ་རེད་བ། རེད་བ། ད་དེ་གི་ཉམས་ལེན་ཡག་པོ་ཅིག་ཡོང་ཡ་ལ་ཡང་གནོད་བྱེད་ཀྱི་དགྲ་དེ་ཚོ་མེད་ན། ཁོ་འཚེ་བ་མེད་པའི་སྤྱོད་པ་འཚེ་བ་སྡོམ་ཟེར་ཡ་དེ་ང་ཚོ་ཚུར་འཚེ་བ་བྱེད་ག་སླེབས་དུས་དེ་ལས་ཨ་ནི་ཁོ་ཕར་གནོད་པ་མ་སྐྱེལ་བ་དེ་ཟེར་གྱི་ཡོད་རེད་མ་གཏོགས། གནོད་པ་གང་ཡང་སྐྱེལ་མཁན་མེད་ནས་དེ་འདྲ་བསྡད་བསྡད་དེ་ལ་འཚེ་བ་མེད་པའི་སྤྱོད་པ་ཟེར་གྱི་ཡོད་མ་རེད་བ། དེ་ཚོ་སུ་ཡིན་ན་སུ་གནོད་སྐྱེལ་མཁན་མེད་ན་ད་སུ་ཡིན་ན་ཁོ་དེ་འདྲ་བྱས་ནས་ཕུ་ལ་བསྡད་བསྡད་ཀྱི་རེད་བ། རེད་བ། ད་འདི་གཉིས་ཀ་ཡོང་དགོས་ཟེར། ད་ང་ཚོ་བཟོད་པའི་ཉམས་ལེན་དང་དེ་གི་སྔོན་འགྲོ་གི་འཚེ་བ་མེད་པའི་སྤྱོད་པ་གཉིས་ཀ་དེ་ཁོ་གནོད་པ་སྐྱེལ་མཁན་དེ་འདྲ་ཡོད་པ་བྱས་ནས། ད་དེ་གི་ཨ་ནི་ཁོ་འཚེ་བ་མེད་པའི་ཉམས་ལེན་དེ་ད་ཁོ་གལ་ཆེན་པོ་ཡིན་པ་ཅིག་རེད་བ། དེ་བ་ནི་ཚུར་སྟོན་ངེས་ར་བྱེད་ཀྱི་མི་འདུག་ད་ཚུར་རྡོག་རྡོག་བྱས་པ་ཡིན་ན་ད་ད་གིན་ནང་བཞིན་རེད། ག་རེ་ཟ། ད་ཚུར་སྡོམ་བརྒྱབ་པ་ཡིན་ན་ཁོ་ཕར་ཕྱོགས་ལ་ཁྱེད་རང་ལ་ཚུར་ཕན་བཏགས་ཡག་གི་ཀུན་སློང་བཟང་པོ་དེ་འདྲས་ཡོད། ཀུན་སློང་བཟང་པོ་ཡོད་མ་རེད་ལ། དེ་མེད་པའི་སྟེང་དུ་ཨ་ནི་ཁོ་བསམ་ངན་གྱི་གནོད་པ་སྐྱེལ་ཡག་གི་ཀུན་སློང་ཅིག་ཁོ་རྐྱང་རྐྱང་ཡོད་རེད་དེ། ད་ཚུར་གང་ལྟར་ཀྱང་དེ་ཨ་ནི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་སྒོམ་པའི་ཨ་ནི་དམིགས་པ་མཆོག་ཞིང་ཁྱད་པར་ཅན་དམིགས་པ་མཆོག་ཏུ་གྱུར་པ་དེ་ཡིན་སོང་ཙང་ནི་ད་དམ་པའི་ཆོས་དཀོན་མཆོག་ནང་བཞིན་དེ་ལ་ཨ་ནི་ཁོ་ག་ཚོད་མཆོད་རྒྱུ་ཡོད་ན་རེད་བ། ཁྱེད་རང་ག་ཚོད་མཆོད་པ་ཡིན་ན་ཡང་ཁོ་མཆོད་པ་དེ་ཆུང་དྲགས་ཀྱི་རེད་མ་གཏོགས་ཆེ་དྲགས་འགྲོ་ཡ་ད་མི་འོས་པ་རྩ་ནས་ཡོད་མ་རེད་གསུང་གི་འདུག་བ། དེ་བས་རབ་ཏུ་སྡང་སེམས་ལ་བརྟེན་ནས་བཟོད་པ་སྐྱེ་བས་ན། དེ་ཉིད་བཟོད་པའི་རྒྱུ་ཡིན་པས་དམ་པའི་ཆོས་བཞིན་མཆོད་པར་འོས། དེ་ནས་ད་ཁོ་ག་ཅེ་ཁོ་གནོད་པ་བྱེད་དུས་ཁོ་ཞར་དང་ཞོར་ལ་རྐྱེན་ངན་ཅིག་སླེབས་ཡོང་གི། ཁོ་དེ་འདྲ་རྐྱེན་ངན་འཕྲད་ཡ་དེ་100%འདྲ་པོ་རེད། ང་ཚོ་ད་མི་ཡུལ་འདྲ་པོ་ཆ་བཞག་ན་རེད་བ། ག་རེ་བྱེད་ན་ཁོ་ཅིག་ཞར་དང་ཞོར་ལ་འཕྲད་ཀྱི་རེད་བ། ད་དེ་ལས་ཨ་ནི་གནས་ཚུལ་དེ་བྱུང་བའི་ཁ་ཐུག་ལ་ང་ཚོ་གདམ་ག་གཉིས་ཡོད་རེད། བཟོད་པ་སྒོམ་ག་རེད་བ། བཟོད་པ་སྒོམ་གྱི་ཡིན་པ། ཁོ་ལ་ཕར་ཁ་གཏད་ལངས་ནས་ཁོང་ཁྲོ་ཟ་གི་ཡིན། རེད་བ། ད་ཕར་ཁ་གཏད་ལངས་ནས་ཁོང་ཁྲོ་ཟ་བ་ཡིན་ན་ནི་གྱོང་གྱོང་ན་རེད། ད་གཉིས་བྱུང་རེད། ཕར་ཕྱོགས་ལ་ཁོ་ཕར་ཞུས་ན་ཁོ་སྙིང་རྗེ་ཡ་ཡོད་རེད་བ། ཁོ་ཉམ་ཐག་པ་རེད་བ། ཁོ་ང་ཚོ་འདི་མི་ཁོང་ཁྲོ་གཞན་དབང་སོང་ཟེར་དུས། ད་འདི་ང་ཚོ་ཞེ་ས་མ་ཞུས་ན་དེའི་ཁ་ཐུག་དེ་ལ་ཁོ་སྨྱོ་བསྡད་ཡོད་རེད་བ། ད་ཁོང་ཁྲོ་གི་གདོན་གྱིས་ཁོ་སྨྱོ་བྱས་བསྡད་ཡོད་རེད། སྨྱོན་པ་ལ་ནི་ཕར་ནི་ང་ཚོ་གི་ག་རེ་ཟེར་དགོས་རེད། ཐུབ་ཚོད་བཏང་བཟོ་འདྲ་ཆགས་རེད་ད། རེད་བ། སྨྱོན་པ་ལ་ཐུབ་ཚོད་བཏང་བཟོ་འདྲ་ཆགས་པ་རེད། སོ་སོའི་བཟོད་པ་སྒོམ་པའི་ཡོན་ཏན་ཕན་ཡོན་དེ་གས་དེ་ཡག་པོ་ཞིག་མགོ་ཚོས། ཨ་ནི་ཁོང་ཁྲོའི་ཉེས་དམིགས་དེ་གས་དེ་ཡག་པོ་མགོ་ཚོས་བཞིན་དུ་ཕར་ཕྱོགས་མགོ་མ་ཚོས་མཁན་དེ་གས་ཚུར་གནོད་པ་སྐྱེལ་ཡོང་དུས་ཙམ་པ་ནི་དེ་ལ་ཕར་དགྲ་ལངས་ཡ་དེ་མི་སྨྱོན་པ་ལ་ནི་སྨྱོན་པ་དེ་པ་གནོད་འདྲ་པོ་སྐྱེལ་སོང་ན་དེ་ལ་ཡ་ནི་ཁོ་གདོང་བསུས་ནས་ཁ་གཏད་ལངས་ན་ཆགས་ཡོང་གི་འདུག་རེད་བ། དེ་བྱེད་དུས་སོ་སོ་སོ་རྦད་དེ་དམའ་འབེབས་པ་འདྲ་པོ་ཅིག་དང་། རེད་བ། སོ་སོ་གི་འདི་ལ་ཡང་གནོད་ལན་བྱས་པ་ཡིན་ན་ཧ་ཅང་གི་མི་འོས་པ་དང་མི་འཚམ་པ་ཆགས་འགྲོ་གི་འདུག་བ། རེད་བ། ད་འདི་ད་གྱོང་འདི་ད་ང་ཚོ་ཁོང་ཁྲོ་ཉེས་དམིགས་ཚང་མ་ད་འདི་སྒང་ལ་ཚུར་སྤུངས་ཡ་རེད་བ། ཚུར་སྤུངས་ཡ་རེད་བ། ད་འདི་ཁེ་བཟང་འདི་བཟོད་པ་སྒོམ་པའི་ཁེ་བཟང་ཡོངས་རྫོགས་འདི་ག་ཚུར་སྤུངས་ཡ་རེད་བ། མ་རེད་བ། ད་གདམ་ག་གཉིས་འདི་ཁོ་ག་དུས་ནས་འདུག་བ་ང་ཚོ་ལ། ད་དེ་ཡིན་དུས་ཨ་ནི་བཟོད་པ་སྒོམ་ནས་ད་དེ་སྒང་ལ་ཨ་ནི་ཁོ་དམ་པའི་ཆོས་དཀོན་མཆོག་ལ་མཆོད་པ་བྱེད་པ་ནང་བཞིན་གྱི་ཨ་ནི་གནོད་བྱེད་དེ་ལ་ད་གུས་པའི་སྒོ་ནས་ཁོ་མཆོད་པ་བྱེད་ས་གི་ཡུལ་རེད་ཟེར་བ། མཆོད་པའི་ཞིང་རེད་གསུང་གི་འདུག་བ། མཆོད་པའི་ཞིང་རེད་ཟེར། ད་དེ་ནས་མར་འདི་རེད་ཤག་ག་རེ་ཟེར། ང་ཚོ་དོན་ཚན་གསུམ་འདྲ་པོ་ཅིག་ད་སླེབས་ཀྱི་རེད། འདི་མཇུག་བསྡུ་དུས་ཙམ་པ་ནི། ལེའུ་དྲུག་པ་བཟོད་པའི་ལེའུ་དེ་མར་མཇུག་བསྡུ་དུས་ཙམ་པ་ནི། རྒྱུ་མཚན་དོན་ཚན་གསུམ་ནང་མར་མཇུག་བསྡུ་འགྲོ་གི་འདུག་ད་དེ་ནས་མར་དོན་ཚན་དང་པོ་དེ། ད་སྟོན་པ་རང་གི་ཨ་ནི་བསོད་ནམས་ཀྱི་ཚོགས་བསགས་པའི་ཞིང་ལ་ཨ་ནི་ང་ཚོ་དེ་སངས་རྒྱས་ཀྱི་ཞིང་དང་སེམས་ཅན་གྱི་ཞིང་གཉིས་བྱས་ནས་ཨ་ནི་མདོ་ནང་ལ་གསལ་པོ་གསུངས་བཞག་དེ་གཉིས་ཨ་ནི་དེ་ཡང་རང་ངོས་ནས་དྲིན་ཆེ་ཆུང་མཉམ་པ་ཡིན་དུས་ཙམ་པ་ནི། འདི་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་གང་ཟག་ཅིག་གི་ངོས་ནས་བྱས་པ་ཡིན་ན། སྟོན་པ་སངས་རྒྱས་དང་ནམ་མཁའ་དང་མཉམ་པའི་སེམས་ཅན་གཉིས་ཨ་ནི་གཉིས་ལ་ཡ་ཨ་ནི་གུས་པ་ཆེ་ཆུང་མཉམ་པ་བྱེད་དགོས་ཀྱི་རེད་ཟེར་བ། འོ་དེ། གུས་པ་ཆེ་ཆུང་མཉམ་པོ་བྱས་ནས་འགྲོ་དགོས་ཀྱི་རེད། དེ་ནས་ད་གཉིས་པ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཨ་ནི་ག་རེ་ཟེར་དགོས་རེད་ད། འབངས་མི་སེར་འདྲ་པོ་ཆགས་བསྡད་ཡོད་རེད། ང་ཚོ་རྒྱལ་པོ་འདྲ་པོ་ཡིན་པ་ཡིན་ན། ད་ང་ཚོ་བོད་པ་འདི་ཚོ་ཡིན་པ་ཡིན་ན། ཁོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་ལབ་ཀྱི་ཡོད་རེད་བ། འོ་དེ་ནང་བཞིན། ད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཁོ་དེ་རྩ་ཆེན་པོ་ཡིན་པ་ཡིན་ན། ད་ག་རེ་ཟེར། འཕགས་པ་སྤྱན་རས་གཟིགས་འདི་ལ་ཡ་ཨ་ནི་ང་ཚོ་སྐྱབས་སུ་འགྲོ་ནས་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཅིག་དྲིན་དྲན་པ་དང་། ཨ་ནི་དེ་གི་དགོངས་པ་དང་མཐུན་པ་དང་དེ་ལ་ཡ་སྒྲུབ་པའི་མཆོད་པ་ཕུལ་ཡ་གི་དེ་འདྲའི་ང་ཚོ་གི་བསམ་བློ་ཡོད་ན། ད་ག་རེ་བྱེད་དགོས་རེད་ཟེར་ན། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བོད་ཁ་བ་གངས་ཅན་གྱི་མི་དེ་ཚོ་ལ་ཁོ་ཡག་པོ་བྱེད་དགོས་འདྲ་ཆགས་ཡོང་གི་འདུག་བ། འོ་དེ་ནང་བཞིན། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་གདུལ་ཞིང་འདྲ་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་བ། ལྟ་སྐྱོང་བྱེད་དགོས་ཡ་གི། ཡང་མིན་ན་ཨ་འདྲ་བྱེད་ཤོག་ར། སངས་རྒྱས་ཐམས་ཅད་ཀྱི་ནང་མི་འདྲ་པོ་ཆགས་བསྡད་ཡོད་ད། ནང་མི་ནང་ནས་སངས་རྒྱས་དེ་ཁོ་རང་གལ་ཆེ་ཤོས་དེ་བྱས་ར། ཚང་མ་ལ་ལྟ་སྐྱོང་བྱེད་མཁན། ཉེ་རིང་མེད་པར་ལྟ་སྐྱོང་བྱེད་མཁན། ལྟ་སྐྱོང་བྱེད་ཐུབ་མཁན་དེ་བྱས། ད་སེམས་ཅན་གཞན་པ་ཚང་མ་དེ་གི་སྟོན་པ་སངས་རྒྱས་ཀྱི་ཨ་ནི་ནང་མི་ཆགས་བསྡད་ཡོད་རེད་ཟེར་བ། ནང་མི། ད་དེ་ཡིན་དུས་ཨ་ནི་ ད་ཁྱེད་རང་གིས་སྟོན་པ་སངས་རྒྱས་ལ་ཨ་ནི་ཐུགས་དགྱེས་པ་ཅིག་དང་མཉེས་པ་བྱས་ཡོད་ན་ཨ་ནི་སེམས་ཅན་མགུ་བ་བྱེད་དགོས་རེད་ཟེར་བ། སེམས་ཅན་མགུ་བ་བྱེད་ད་ཁྱེད་རང་ད་དེ་ལས་ལྷག་པ་ཅིག་སྟོན་པ་སངས་རྒྱས་ཨ་ནི་ཐུགས་མགུ་བ་བྱེད་ཡ་གི་མཆོད་པ་ཕུལ་ཡ་ཡོད་མ་རེད་ཟེར་བ། ད་ཁྱེད་རང་ཨ་ནི་སེམས་ཅན་ལ་གནོད་པ་སྐྱེལ་བ་ཡིན་ན་ཨ་ནི་སྟོན་པ་སངས་རྒྱས་ཐུགས་མི་དགྱེས་པ་བྱེད་ཀྱི་རེད། སྟོན་པ་སངས་རྒྱས་ཐུགས་མི་དགྱེས་པ་ཐུགས་ཕམ་ཡ་གི་ད་རྐྱེན་གཙོ་བོ་དེ་ག་རེ་གིས་བྱེད་ཀྱི་རེད་ཟེར་ན། ཇོ་བོ་སེམས་ཅན་ལ་གནོད་སྐྱེལ་བ་ཡིན་ན། སྟོན་པ་སངས་རྒྱས་ཀྱི་ནང་མི་སེམས་ཅན་ལ་གནོད་སྐྱེལ་བ་ཡིན་ན། སྟོན་པ་སངས་རྒྱས་ཐུགས་ཕམ་གྱི་རེད། རེད་བ། ཐུགས་ལ་ཕོག་ཐུག་འགྲོ་གི་རེད་ཟེར། ད་ཞེ་ས་མ་ཞུ་ན་ཐུགས་ལ་ཕོག་ཐུག་འགྲོ་གི་རེད། ད་སེམས་ཅན་མགུ་བ་བྱས་ན། རེད་བ། སེམས་ཅན་ཆོས་དགའ་པོ་བྱེད་ཐུབ་པ་ཡིན་ན་སྟོན་པ་སངས་རྒྱས་ཐམས་ཅད་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཐུགས་དགྱེས་འགྲོ་གི་རེད། སེམས་ཅན་ལ་གནོད་སྐྱེལ་ནས་སེམས་ཅན་མི་དགའ་བ་བྱས་ན་སྟོན་པ་སངས་རྒྱས་མི་དགའ་བ་ཆགས་འགྲོ་གི་རེད་ཟེར་བ། རེད་བ། ད་དེ་འདྲ་ཡིན་དུས་ད་ཁོ་དེ་གི་ཁོག་ནས་ང་ཚོ་ག་རེ་ཟ། དྲིན་དྲན་ཁྱད་པར་བ་སྐྱེ་ཡ་ཅིག་དང་། དམིགས་བསལ་གྱི་ཁོ་ཨ་ནི་བཟོད་པའི་ཉམས་ལེན་ཡོང་ཡ་ཅིག་གསུངས་བསྡད་ཀྱི་འདུག་བ། ད་དེ་མི་གི་ད་མཇུག་དེ་ལ་ཨ་ནི་བཟོད་པའི་ཕན་ཡོན་ཚུར་མདོར་བསྡུས་ནས་ཅིག་གསུངས་ཡོང་གི་རེད་བ། བཟོད་པའི་ཕན་ཡོན་ཁ་ཤས་ཅིག་གསུངས་ནས་ཨ་ནི་བཟོད་པའི་ལེའུ་མཇུག་སྒྲིལ་འགྲོ་གི་རེད། ཐ་མ་དེ་བཟོད་པ་སྒོམ་པའི་ཕན་ཡོན་ཁ་ཤས་གསུངས་ཏེ་མཇུག་སྒྲིལ་འགྲོ་གི་འདུག་ད་ད་ལྟ་འོག་ལ་མར་མཇུག་ང་ཚོ་བརྗོད་བྱ་དེ་གསུམ་ནང་འདུས་འགྲོ་གི་ཡོད་རེད། ད་དང་པོ་ཨ་ནི། འདི་ག་རེ་ཟ། ཁུངས་དེ་ཚོ་དྲང་གི་འདུག་ཁུངས་ཚོ་དྲང་གི་ཡོད་རེད་དེ། སྟོན་པ་སངས་རྒྱས་རང་གི་མདོ་ནང་ལ་ཨ་ནི། ཚོགས་བསགས་པའི་བསོད་ནམས་ཀྱི་ཞིང་ལ་ཡ་ཨ་ནི་ཞིང་ཁྱད་པར་ཅན་གཉིས་རེད་ཟེར་བ། ཡན་ལག་གི་ཞིང་གཉིས། འདི་སངས་རྒྱས་ཀྱི་ཞིང་དང་སེམས་ཅན་གྱི་ཞིང་གཉིས་ཟེར་བྱས་ནས། མདོ་ཁོ་རང་ན་གསུངས་བཞག་ཆོས་ཡང་དག་པར་སྟོན་པའི་མདོ་ན་གསུངས་བཞག་ཟེར་གོ་ར། དེ་ཕྱིར་སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། འོ་དེ། འདི་དག་མགུ་བྱེད་མང་པོ་ཞིག་འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། ད་ག་རེ་ཟ། མདོ་དེ་འདི་རྣམ་པར་དྲངས་བཞག་ག་རེ་ཟ། ཆོས་ཡང་དག་པར་སྡུད་པའི་མདོ་ལས། སེམས་ཅན་གྱི་ཞིང་ནི་སངས་རྒྱས་ཀྱི་ཞིང་སྟེ། སེམས་ཅན་གྱི་ཞིང་ནི་སངས་རྒྱས་ཀྱི་ཞིང་སྟེ་ཟེར་དུས་ཙམ་པ་ནི། སེམས་ཅན་གྱི་ཞིང་ད་ག་རང་ཨ་ནི་སངས་རྒྱས་ཀྱི་ཞིང་དང་ཁྱད་པར་གང་ཡོད་མ་རེད། རེད་བ། འདི་གི་ང་ཚོ་ཕ་གི་ལ། ཁོ་ཚོགས་བསགས་སྒྲིབ་སྦྱང་ཡོང་ས་གི་ཕ་གི་ལ་གཞི་འདྲ་པོ་གཙོ་བོ་གཅིག་དེ། གཞི་འདྲ་པོ་གཙོ་བོ་གཅིག་དེ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཀྱི་འདུག་བ། འདུག་བ། གང་ཡིན་ཟེར་ན་ཁོ་སྡིག་སྒྲིབ་སྦྱང་ཡ་ལས། ཁོ་སྐོར་ར་ཚོ་སྐོར་ར་ཅིག་རྒྱག་དུས་ཙམ་པ་ནི་སྡིག་སྒྲིབ་སྦྱང་ཡ་ལས་ང་ཚོ་སྡིག་པ་ཐམས་ཅད་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་སེམས་རྒྱུད་སྣོན་པར་འགྱུར་ཟེར་གསུངས་པ་ཡིན་དུས། ཨ་ནི་སྡིག་པ་སྦྱོང་བྱེད་ཀྱི་གཉེན་པོ་སྟོབས་ཆེ་ཤོས་དེ། གཉེན་པོ་དཀོན་མཆོག་གི་སྟོབས་ཆེ་ཤོས་དེ་བྱང་ཆུབ་སེམས་རིན་པོ་ཆེ་དེ་བཞག་ཡོད་རེད་བ། བྱང་ཆུབ་སེམས་སྒོམ་པ་དེ་བཞག་ཡོད་དུས་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་སོ་སོ་ལ་ཡོང་ཡ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་དྲིན་ལ་བརྟེན་ནས་ཡོང་དགོས་ཀྱི་འདུག་བ། རེད་བ། རེད་བ། དེ་རེད་བ། ད་བསོད་ནམས་བསགས་ཡ་ལས་ང་ཚོ་བྱང་ཆུབ་ཀྱི་སེམས་སྒོམ་པ་ལས་སྒོམ་ན་བསོད་ནམས་དེ་ལས་ལྷག་བསགས་རྒྱུ་མེད་པ་ད་རྟགས་ལ་ང་ཚོ་ཕན་ཡོན་ནང་ལ་ཞེ་པོ་གསུངས་ཚར་སོང་བ་རེད་བ། ཁོ་དེ་ཡང་ཨ་ནི་བྱང་ཆུབ་སེམས་སྒོམ་ཡ་དེ་ལས་ཁོ་སྙིང་རྗེ་ཆེན་པོ་བརྒྱུད་ནས་ཡར་ཡོང་དགོས་ཀྱི་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་མི་གནས་པའི་མྱང་འདས་ཀྱི་ས་ལ་འགོད་འདོད་ཀྱི་བསམ་བློ་ཅིག་སྐྱེས་ནས་གཞན་དོན་འདུན་པ་གིས་ཨ་ནི་ཕ་གི་ལ་ཕ་གི་བསྐུལ་ནས་བྱང་ཆུབ་འདུན་པ་དེ་དྲང་དགོས་ཀྱི་ཡོད་རེད་བ། དེ་བྱེད་དུས་ཁོ་ཇོ་བོ་སེམས་ཅན་གྱི་དྲིན་ལས་ཨ་ནི་གཞན་དོན་འདུན་པ་དེ་སྐྱེས། གཞན་དོན་འདུན་པ་གིས་བྱང་ཆུབ་འདུན་པ་དྲངས་ནས་བྱང་ཆུབ་སེམས་སྐྱེས་ནས་ཨ་ནི་བསོད་ནམས་ཚད་མེད་པ་དཔག་ཏུ་མེད་པ་དེ་ཐོབ་ཡོང་གི་འདུག་བ། དེ་བྱེད་དུས་ད་ཁྱེད་རང་དེ་སེམས་ཅན་གྱི་ཞིང་ད་ག་རང་སངས་རྒྱས་ཀྱི་ཞིང་དང་ཁྱད་པར་ཡོད་མ་རེད་ཟེར་ད་དེ། དེ་ཡིན་དུས་ད་སངས་རྒྱས་ལས་ད་མཆོད་པ་དང་གུས་པ་རྩ་ཆེ་ཆུང་ག་ཚད་ཚད་ཁྱེད་རང་བྱེད་ཀྱི་ཡོད་ན་ད་དེ་ག་ཚད་ཨ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་ལས་ད་རྩ་ཆེན་པོ་བྱེད་དགོས་ཀྱི་རེད། གུས་ཞབས་བྱེད་དགོས་ཀྱི་རེད། མཆོད་པ་ཕུལ་དགོས་ཀྱི་རེད་ཟེར་ད་དེ། ད་གཞུང་དུ་ཚོ་ཞེ་པོ་འདི་འདུག་བ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོ་འཕྲུལ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་རྣམས་སེམས་ཅན་ལ་མིན་ཅི་ཡི་ཚུལ། ནང་འགལ་ཆེན་པོ་ཞིག་བཏང་གི་འདུག་བ། རྒྱལ་བ་སངས་རྒྱས་ལ་ཁྱོད་ད་དཔེ་མཆོད་པ་ཞེ་པོ་ཕུལ་གི་འདུག་བ། ཁྱོད་རེད་བ། ཕྱག་འཚལ་གི་འདུག་མཆོད་པ་ཕུལ་གི་འདུག་ང་ཚོ་དེ་སེམས་ཅན་ལ་ཁོ་ཅིག་ང་ཚོ་ཕྱག་འདྲ་བོ་ཞིག་འཚལ་ན་མགོ་སྐོར་འདྲ་བོ་བྱས་ན་ཅིག་མོས་པ་འདྲ་བོ་ཞིག་རེད་བ། དོན་དག་མེད་སྐྱོ་འདྲ་བོ་ཅིག་དང་། ང་ཚོ་ཅིག་མ་བདེ་ཡ་འདྲ་བོ་ཞིག་ཡོང་བསྡད་ཀྱི་འདུག་བ། རེད་བ། ད་དེ་ཕར་སེམས་ཅན་ང་ཚོ་འདི་བ་ཕྱུགས་གླང་པོ་དུད་འགྲོ་དེ་ཕར་བཞག་མི་དཀྱུས་མ་དེ་ཚོ་ཕར་བཞག་ང་ཚོ་ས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 ོ་འཛིན་གྲྭ་གཅིག་པ་དེ་ཚོ་མི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡག་པོ་དེ་འདྲ་ཡོད་ན་ཡང་དེ་ཚོ་ལ་ཕྱག་འཚལ་དགོས་ན་ཡང་ཁོ་གུས་ཞབས་ཡག་པོ་སླེབས་ཀྱི་མི་འདུག་ཁོ་མ་བདེ་ཡ་ཞིག་ཡོང་བསྡད་ཀྱི་འདུག་བ། ད་སྔས་མ་གི་འདི་ཡི་གེ་བཀའ་གདམས་རྙིང་པ་ད་ལྟ་ང་ཚོ་སྐུ་མཆེད་གསུམ་བཞུགས་པའི་དེ་པ་ཡིན་པ་ཡིན་ན། དགེ་བཤེས་འབྲོམ་སྟོན་པ་དང་ཁོང་རྣམ་པ་ཚོ་བཞུགས་ཡ་གི་སྐབས་དེ་པ་ཡིན་པ་ཡིན་ན་ད་དངོས་གནས་ཕན་ཚུན་ནི་གཅིག་གཅིག་ལ་དག་སྣང་དང་གུས་པ་སྦྱང་ཡ་དེ་ཞེ་པོ་ཅིག་ཉམས་ལེན་གཙོ་བོ་གནང་གི་ཡོད་དོ་བ། གཅིག་གཅིག་ལ་དག་སྣང་བྱ་ཡ་དང་ནི་གུས་པ་སྦྱང་ཡ་དེ་ཞེ་པོ་ཡོང་གི་ཡོད་དོ་བ། ད་གཅིག་གཅིག་ལ་དག་སྣང་དང་གུས་པ་དེ་ཤུགས་ཆེན་པོ་སྦྱང་ཡོང་དུས་ཙམ་པ་ནས་དེ་ནས་ ཁོ་རང་འདི་ཆོས་བྱེད་ཚང་མ་ནང་ཁུལ་ཐུགས་མཐུན་པོ་ཡོང་ཡ། ཨ་ནི་ལུང་པ་འདི་ལ་བཀྲ་ཤིས་པ་ནད་མེད་པ་ཚེ་རིང་བ་ཚང་མ་འདི་འདྲ་ལོ་ཏོག་ལོ་ལེགས་པ་ཚང་མ་འདི་འདྲ་བྱས་ནས་ཡོང་དགོས་ཟེར་བ། ད་ང་ཚོ་གཅིག་གཅིག་ལ་དག་སྣང་མ་སྦྱངས་པ་བྱས། གཅིག་གཅིག་ལ་ཕྲག་དོག་འགྲན་སེམས་རེད་བ། དེ་ནས་མ་གུས་པ་དེ་འདྲ་གཅིག་ལ་གཅིག་ང་རྒྱལ་ཚ་བ་བྱས་ནས་ཡར་གཅིག་མགོ་ར་ཞིག་འབུད་ནས་དོན་ས་ཨ་ར་བཏང་ནས་དེ་འདྲ་བྱས་ནས་བྱས་ཡོང་དུས་ཙམ་པ་ད་ཁོ་ཆོས་བྱེད་ནང་ཁུལ་ལ་ཁོ་འཐེན་འཁྱེར་བྱས་ནས་མི་མཐུན་པ་ཡོང་ཡ་རེད་བ། དེ་ནས་ལུང་པ་ལ་ཁོ་དེ་གི་དུས་ཚོད་ཀྱི་རྐྱེན་བྱས་ནས་ཨ་ནི། ཁོ་ལོ་ཉེས་ཡ་དང་མུ་གེ་ཡོང་ཡ་དང་ནད་ཡམས་ཡོང་ཡ་ལ་ད་དེ་འདྲ་ཡོང་དགོས་ས་རེད་བ། ད་ཁོ་དེ་རྟེན་འབྲེལ་ཆགས་བསྡད་དགོས་ཡོད་རེད་བ། ད་དེ་ཚོ་རེད་བ། འཇིག་རྟེན་ཁ་ལ་བཀྲ་ཤིས་མི་ཤིས་ཡོང་ཡ་དེ་ཚོ་མ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོང་མཁན་གྱི་མི་དེ་ཚོ་གི་བྱེད་སྟངས་ལ་སྤྱོད་པ་ལ་རག་ལས་བསྡད་ཀྱི་ཡོད་དུས་ད་དེ་འདྲའི་ཁྱད་པར་ཡོང་དགོས་ས་རེད་བ། དེ་ཡིན་དུས་ཕན་ཚུན་གཅིག་གཅིག་ལ་དག་སྣང་སྦྱང་ཡ་དང་གུས་པ་སྦྱང་ཡ་དེ་ཞེ་པོ་གལ་ཆེན་པོ་ཡིན་ས་རེད་བ། དེ་ནས་ང་ཚོ་དེ་ག་རེ་ཟ། འདི་མ་དམིགས་པའི་རྟགས་འདི་བསྟན་པའི་མདོ་ནང་ལ་ཡིན་པ་ཡིན་ན་ཡང་ད་ང་བ་ང་འདྲ་ཡི་གང་ཟག་ཚོད་བཟུང་གི་གང་ཟག་གང་ཟག་ཚོད་བཟུང་གི་མ་རེད་ཟེར་དེ་གི་ཞེ་པོ་ཤུགས་ཆེན་པོ་གསུང་གི་རེད་བ། རེད་བ། ཁོ་གཅིག་གཅིག་ལ་ཨ་ནི་དག་སྣང་དང་ཨ་ནི་གུས་པ་སྦྱང་ཡག་གི་ཆེད་དུ་ཨ་ནི་མ་དམིགས་པའི་རྟགས་དེ་གསུང་གི་ཡོད་འདུག་བ། འོ་དེ་བྱས་ནས་ད་དེ་ནས་མ་གསལ་པོ་འདུག་བ་རོ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རང་གི་ཐོས་བྱ་སྤྱོད་པའི་འབྲས་སྐྱབས། རང་གི་ཐོས་བྱ་སྤྱོད་པའི་འབྲས་སྐྱབས་སངས་རྒྱས་ཀྱི་ཆོས་དེ། ད་འབྲས་དུས་ཀྱི་སྟོབས་བཅུ་དང་མི་འཇིགས་པ་བཞི་སོ་སོ་ཡང་དག་པར་རིག་པ་བཞི་སངས་རྒྱས་འཕྲིན་ལས་ཆོས་རྣམས་18་བྱས་ནས་འབྲས་དུས་ཀྱི་ཡོན་ཏན་ང་ཚོ་བསམ་གྱིས་མི་ཁྱབ་པ་ཡོད་རེད། ད་ག་ནང་བཞིན་མི་དགེ་སྐབས་བརྒྱད་པ་ནས་གསུངས་པའི་ཟག་མེད་ཡེ་ཤེས་ཀྱི་སྡེ་ཚན་21་ཡོད་རེད་བ། ད་དེ་ཚོ་ཚང་མ་སངས་རྒྱས་ཀྱི་ཆོས་དེ་ཚོ་ནི་འགྲུབ་ཡ་ལས་ཨ་ནི་ཆོས་ཡ་གཅིག་དེ་ཇོ་བོ་སེམས་ཅན་རེད་བ། ཡ་གཅིག་དེ་སངས་རྒྱས་ཀྱི་ཞིང་རེད། ད་དེ་གཉིས་ཀྱི་ཨ་ནི་ཕྱེད་ཀ་ཕྱེད་ཀ་བྱས་ནས་ཡོང་གི་ཡོད་རེད་ཟེར་བ། རང་གི་ཐོས་བྱ་སྤྱོད་པའི་འབྲས་དུས་ཀྱི་སངས་རྒྱས་ཀྱི་ཆོས། ཟག་མེད་ཡེ་ཤེས་ཀྱི་སྡེ་ཚན་21་ལ་སོགས་པ་དེ་ཚོ་དྲངས་ཡོང་ཡ་དེ་ཕྱེད་ཀ་ཇོ་བོ་སེམས་ཅན་འཕྲིན་ལས་བརྟེན་ནས་ཡོང་དགོས་ཀྱི་རེད། ཕྱེད་ཀ་ཡ་ཡི་གེ་མདུན་དུ་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་ཚོ་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཡོང་དགོས་ཀྱི་རེད་ཟེར་བ། དེ་ཡིན་དུས་ད་རྒྱལ་བ་སངས་རྒྱས་ལ་ཁྱེད་རང་གིས་གུས་པ་ག་ཚད་ཚད་བྱེད་ཀྱི་ཡོད་ན། རྒྱལ་བ་སངས་རྒྱས་ལ་གུས་པ་ག་ཚད་ཚད་བྱེད་ཀྱི་ཡོད་ན་དེ་ནང་བཞིན་ཟེར་དེ་བཞིན་དུ་ཟེར་འདུག་བ་ཡ། དེ་ནང་བཞིན་ཨ་ནི་ཇོ་བོ་སེམས་ཅན་ལ་ཁྱེད་རང་གིས་ཨ་ནི་གུས་པ་བྱེད་ཀྱི་མི་འདུག་བ་ཟེར་བ། རེད་བ། གུས་པ་རྩ་ནས་བྱེད་ཀྱི་མི་འདུག་ང་ཚོས་རེད་བ། ད་མ་གུས་པ་བྱེད་ཀྱི་འདུག་བ། མཐོང་ཆུང་བྱེད་ཀྱི་འདུག་བ། ཁྱད་གསོད་བྱེད་ཤོད་ཀྱི་འདུག་བ་རེད་བ། ད་དེ་བ་ང་ཚོ་ཁྱེད་རང་ཉིད་ན་མ་རྒྱུགས་ཟེར་ནས་གདོང་ལྕག་གཞུས་ནས་ང་ཚོས་མཚམས་མཚམས་དེ་སྤུད་ཤོད་ཀྱི་འདུག་བ། དབྱིན་ཇི་དེ་ཚོ་ཡིན་ན་ཁྱི་ལ་གདོང་ལྕག་ར་བ་གཞུས། ཁྱི་བརྡུངས་ན་ཁོ་ཚོ་རྣམ་རྟོག་ཞེ་པོ་ཟ་གི་རེད། སེམས་ཅན་གཞན་པ་དེ་ཚོ་ཏོག་ཙམ་དྲག་གི་རེད། ཏོག་ཙམ་དྲག་གི་རེད། ཁྱི་ལ་བརྡུངས་ན་ཁོ་ཚོ་རྣམ་རྟོག་ཞེ་པོ་ཟ་གི་རེད། ཁོ་ཚོ་ཁྱི་ཉར་ན་ཁྱི་ཉར་སོང་ན་ཁོ་ཚོ་ཁོ་རང་ཚོ་ནང་མི་ཡིན་ལབ་གི་རེད། ཁྱི་དེ་ལ་མིང་ཅིག་བཏགས་གི་རེད། ཁྱི་དེ་ཁོ་རང་ག་བ་དེ་བསྡད་ས་ཡིན་ན་ཁོ་གདན་ཁྲི་སྒང་དང་རྐུབ་བཀྱག་སྒང་ག་བ་བསྡད་བསྡད་རེད། ཁོ་རང་ནང་མི་ཐོབ་ཐང་ཡོད་རེད། དེ་ནས་ན་སོང་ན་ཡང་ཁོ་རང་སྨན་ཁང་ནང་ཁྲིད་གི་རེད། གཤག་བཅོས་བྱེད་གི་རེད། རེད་བ། ད་ཆ་ཚང་བྱེད་གི་རེད། ཁོ་ཚོ་སོ་སོ་ནང་མི་གཅིག་ལ་ནི་ལྟ་སྐྱོང་ག་རེ་བྱེད་དགོས་ན་དེ་ནང་བཞིན་ཁྱི་དེ་ལ་བྱེད་གི་འདུག་བ། ཁོ་དེ་འདི་འདྲའི་བྱས་ནས་ཁོ་ཚོ་གི་བྱས་ཙང་ཁྱི་དེ་ལ་སོ་སོ་ནང་མི་ཡིན་སྙམ་པའི་ཁོ་ནང་མི་གཅིག་གི་ཁོ་འདུ་ཤེས་དེ་ཁོ་བློ་དེ་སྦྱངས་ཡོང་དུས་ཁོ་བློ་དེ་སླེབས་ཡ་ཅིག་ཡོད་འདུག་བ། དེ་འདྲ་བྱས་རེད་བ། ཁོ་རྣམ་པ་དེ་ཁོ་ཁྱིའི་རྣམ་པ་རེད་དེ། ཁོ་སོ་སོ་ནང་ལ་ཉར་ནས་ཁོ་དེ་ལ་ཐོབ་ཐང་གཅིག་པ་སྤྲད་ནས་སོ་སོ་གི་ནང་མི་དང་ཁྱད་མེད་པ་འདྲ་བོ་ཅིག་དེ་འདྲ་བྱས་ནས་ཚོ་ཁོ་ཅིག་ག་རེ་ཟེར་དགོས་རེད་ད། སེམས་ཀྱི་ཚུར་དང་དུ་བླང་ཐུབ་ཡ་ཅིག་འདུག་བ། དང་དུ་བླང་ཐུབ་ཡ་ཅིག་འདུག་བ། འོ་དེ། འོ་ད་དེ་ནང་བཞིན། དེ་ནང་བཞིན་བྱེད་དགོས་དུས་ང་ཚོ་ད་བྱས་ཙང་ཁྱི་དེ་ཚོ་ལ་ད་ང་ཚོ་མི་སྒེར་ལ་གདོང་ལྕག་གཞུས་ནས་ཁོ་མར་དེ་འདྲ་སྤོས་པ་ཡིན་ན། ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་ཕམ་ཡག་གི། ཐུགས་ཕམ་ཡག་གི། སངས་རྒྱས་ཀྱི་ད་ཐུགས་སྙིང་ནས་མཉེས་ས་གི་ཨ་ནི་སྟོན་པའི་ནང་མི་གཅིག་ལ་མགོ་ལ་ཨ་ནི་གདོང་ལྕག་གཞུས་ནས་མར་སྤོས་ཏེ་སྐྱིད་པོ་ཆགས་འགྲོ་གི་འདུག་བ། ཁྱད་པར་ཁྱོན་ནས་མེད་རེད་ད། ཁོ་སྲས་སྒྲ་གཅན་འཛིན། སྟོན་པའི་ཐུགས་སྲས་སྲས་སྒྲ་གཅན་འཛིན་མགོ་ལ་གདོང་ལྕག་གཞུས་ནས་མར་སྤོས་ཡ་དེ་དང་། ཁྱི་མགོ་ལ་གདོང་ལྕག་གཞུས་ནས་མར་སྤོས་ཡ་གཉིས་དེ་སྟོན་པའི་ངོས་ནས་བྱས་ན་འགངས་ཆེ་ཆུང་གཅིག་པ་ཆགས་བསྡད་ཡོད་རེད་ད། རེད་བ། ཙན་དན་སྟེའུ་མཚུངས་པ་ལ་ཁྲ་ཁྲ་ཞེས་ཏེ་བརྗོད་པ་ཡིན་གསུང་གི་རེད་བ། འོ་དེ་ཡིན་དུས་ད་སྲས་སྒྲ་གཅན་འཛིན་དང་ང་ཚོའི་སྒོ་ཁ་ལ་ཉལ་བསྡད་ཀྱི་ཁྱི་གཉིས་དེ་ཁོ་ཁྱད་པར་རྩ་ནས་མེད་པ་བྱས་ནས་ཐུགས་བརྩེ་གི་བཟུང་སྟངས་དེ། ཐུགས་བརྩེ་གི་བཟུང་སྟངས་དེ་གཅིག་གྱུར་བྱས་ནས་བཟུང་ཡོད་རེད་བ། བཟུང་ཡོད་དུས་དེ་ནང་ནས་སེམས་ཅན་གཅིག་ལ་གནོད་མ་དགོས་པ་བྱས་པ་ཡིན་ན་ཡང་སངས་རྒྱས་ལ་མ་དགོས་པ་བྱས་འགྲོ་གི་རེད་བ། ད་འོ་དེ་ནི་མ་རེད། ད་སེམས་ཅན་ལ་བརྟེན་ནས་བསོད་ནམས་དང་ཁྲ་ལ་ཕྲན་བུ་བསགས་དགོས་ཡོད་ཀྱི་རེད་དེ། དེ་ཁོ་རྩ་ཆེ་ཆུང་ཁྱོན་ནས་འདྲ་གི་མི་འདུག་བ། སངས་རྒྱས་རྩ་ཆེ་གི་རེད་བ། གང་ཡིན་ཟེར་ན་སངས་རྒྱས་ཀྱི་ཐུགས་རྒྱུད་ལ་ནི་ཡོན་ཏན་གྱི་རྒྱ་མཚོ། ཡོན་ཏན་གྱི་ཁེངས་བསྡད་ཡོད་རེད། རེད་བ། དེ་ནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གོང་བུ་རེད་བ། རེད་བ། སེམས་ཅན་ཁོ་ཁྱད་མི་འདུག་བ་ཟེར་བ་ད། དངོས་གནས་ད་ཉམ་ཐག་པ་རེད་བ། དེ་ནས་ཉོན་མོངས་ཀྱི་གཞན་དབང་སོང་གནོད་སྐྱེལ་བསྡད་ཀྱི་འདུག་ཡག་པོ་བྱེད་ཀྱི་མི་འདུག་བ། སྡུག་ཅག་རེད་འདུག་བ་བསམ་བསམ་འདྲ་བོ་ཅིག་རེད་བ། སྡུག་ཅག་རེད་འདུག་བ་བསམ་བསམ་འདྲ་བོ་ང་ཚོ་བློ་ལྷན་སྐྱེས་ཀྱི་འདི་འདྲ་ཤར་བསྡད་ཀྱི་འདུག་བ། དེ་ནས་ག་རེ་ཟེར་དགོས་རེད། ད་ད་ལྟ་དེ་རྒྱལ་བ་སངས་རྒྱས་ལ་སྟོན་པ་སངས་རྒྱས་ལ་གུས་པ་ག་ཚད་བྱེད་དགོས་ཀྱི་ཡོད་ན། དེ་དང་མཉམ་པ་ཅིག་དོ་མཉམ་པ་ཅིག་ཇོ་བོ་སེམས་ཅན་ལ་གུས་པ་བྱེད་དགོས་རེད། ཁྱོད་ག་རེ་བྱས་ནས་བྱེད་ཀྱི་མེད་ཟེར་དྲི་བ་དེ་སླེབས་དུས་ཙམ་པ་ནས། ད་ཡོན་ཏན་ཆ་ནས་ཨ་ནི་དེ་གཅིག་པ་རེད་མི་འདུག་བ། རེད་བ། སངས་རྒྱས་ལ་ཡོད་པའི་ཡོན་ཏན་དང་དོ་མཉམ་པ་སེམས་ཅན་ལ་མི་འདུག་བ། དེ་དུས་ང་སངས་རྒྱས་ལ་རྩ་ཆེ་བ་བྱེད་ཀྱི་དེ་ལ་གུས་པ་མང་བ་བྱེད་དགོས་རེད། སེམས་ཅན་ལ་དེ་དང་མཉམ་པ་གུས་པ་བྱེད་ཀྱི་མེད་ཟེར་ན། ད་ད་ལྟ་ང་ཚོ་གུས་པ་བྱེད་དགོས་རེད་ཟེར་རྒྱུ་མཚན་བཀོད་ཡ་དེ། ཡོན་ཏན་མཉམ་པའི་ཆ་ནས་ཟེར་དགོས་མ་རེད་རོ། ཁོ་སངས་རྒྱས་ཀྱི་ཆོས་འགྲུབ་པའི་ཆ་ཡོད་པའི་ཆ་ནས་རྟགས་དེ་ལས། རྒྱལ་བ་རྣམས་དང་སངས་རྒྱས་ལ། སེམས་ཅན་རྣམས་དང་རྒྱལ་བ་ལ། སེམས་ཅན་རྣམས་དང་རྒྱལ་བ་ལས་སངས་རྒྱས་ཆོས་འགྲུབ་འདྲ་བ་ལ། སེམས་ཅན་རྣམས་དང་རྒྱལ་བ་ལས་སངས་རྒྱས་ཆོས་འགྲུབ་འདྲ་བ་ལ། དེ་རེད་དོ། ཚིག་གཉིས་ཡོད་དེ་ཡིན་ན། ད་ཁྱད་པར་མི་འདུག་རོ། སེམས་ཅན་རྣམས་དང་རྒྱལ་བ་ལས་སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱུ་མཚན་དེ་ཁྱེར་ནས། རྒྱུ་མཚན་དེ་ཁྱེར་ནས་ཨ་ནི་སངས་རྒྱས་ལ་གུས་པ་ག་ཚོད་བྱེད་དགོས་ན། དེ་ནང་བཞིན་ཇོ་བོ་སེམས་ཅན་ལ་བྱེད་དགོས་ཀྱི་རེད། དེ་འདི་ཟེར་གྱི་ཡོད་རེད་རོ། འདི་ཟེར་གྱི་ཡོད་རེད་མ་གཏོགས། ཡོན་ཏན་མཉམ་པ་རེད་ཟེར་བྱས་ནས་དེ་རྒྱུ་མཚན་བཀོད་ནས་ཨ་ནི་སངས་རྒྱས་ལ་གུས་པ་ག་ཚོད་བྱེད་དགོས་ན་དེ་དང་དོ་མཉམ་པ་སེམས་ཅན་ལ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། ད་དེ་གི་སྐྱོན་མེད་ཀྱི་ལན་འདྲ་བོ་ཞིག་རྒྱག་དགོས་རེད་བ། བསམ་པའི་ཡོན་ཏན་རང་གིས་མིན། འབྲས་བུ་ལས་ཡིན། འབྲས་བུ་ལས་ཡིན། དེ་མཚུངས་པར་སེམས་ཅན་རྣམས་ལའང་ཡོན་ཏན་ཡོད། དེ་ཕྱིར་དེ་དག་མཉམ་པ་ཡིན། འོ་དེ་རེད་དོ། དེ་ནས། ད་དེ་གཉིས་ཀྱི་ཡོན་ཏན་ཆེ་ཆུང་ལ་བསམ་བློ་བཏང་པ་ཡིན་ན། ཡོན་ཏན་ཆེ་ཆུང་ལ་བསམ་བློ་བཏང་པ་ཡིན་ན་ད། ཁོ་དེ་འདྲའི་བསམ་བློ་བཏང་ནས་ཡོན་ཏན་གང་ལ་ཕར་བསམ་བློ་བཏང་ནས་ནི་རྩ་ཆེ་ཆུང་བརྩིས་པ་ཡིན་ན་ནི། ད་སེམས་ཅན་དང་སངས་རྒྱས་ཀྱི་ཡོན་ཏན་མཉམ་ཡང་ཁོ་རང་ཡོད་མ་རེད། ཁོ་གནམ་ས་གི་ཁྱད་པར་ཤོར་ཚར་རེད་བ། དེ་ཡིན་དུས་ཨ་ནི། དེ་གི་ཆ་ནས་ཡོན་ཏན་ཆེ་ཆུང་གི་ཆ་ནས་ཡོན་ཏན་ཆེ་ཆུང་རང་གི་ཆ་ནས་ཨ་ནི་མཉམ་པ་མི་འཇོག་ཟེར་བ། མིན་ཟེར་ཏེ། དེ་གཉིས་ཨ་ནི་རྩ་ཆེ་ཆུང་ཨ་ནི་མཉམ་པ་མ་ཡིན། སོ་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 ལ་ལྟོས་ཏེ་རྩ་ཆེ་ཆུང་མཉམ་པ་མ་ཡིན། ད་ག་རེ་མཉམ་པ་རེད་ཟེར་ན། འབྲས་བུ་ལས་ཡིན་དེ་མཚུངས་པར། རང་གི་ཐོབ་བྱར་གྱུར་པའི་འབྲས་དུས་ཀྱི་སངས་རྒྱས་ཀྱི་ཆོས་དེ་དག་རང་གི་ཐོབ་བྱར་གྱུར་པའི་འབྲས་དུས་ཀྱི་སངས་རྒྱས་ཀྱི་ཆོས་དེ་དག་ཨ་ནི་ཡོང་ཡ་ལས། ཡོང་ཡ་དེ་དག་ཨ་ནི། ཡོང་ཡ་དེ་མཚུངས་པ་ཡིན་སོང་ཙང་ནི་དེ་རྒྱུ་མཚན་དུ་བཀོད་ནས་ཨ་ནི་སེམས་ཅན་ལའང་ཡོན་ཏན་ཡོད། སེམས་ཅན་ལའང་ཕ་གི་བསོད་ནམས་ཨ་ནི་དཔག་ཏུ་མེད་པ་དེ་འདྲ་རྫོགས་ཡོང་ཡ་ད། བསོད་ནམས་དཔག་ཏུ་མེད་པ་ཨ་ནི་རྫོགས་ཡ་གི་དེ་ནི་ཡོན་ཏན་དམིགས་བསལ་གྱི་ཨ་ནི་ཇོ་བོ་སེམས་ཅན་ལ་ཡོད་ཟེར་ད་དེ། དེ་ནས་སེམས་ཅན་རྣམས་ལའང་ཡོན་ཏན་ཡོད། ད་དེ་ཡིན་དུས་ད་དེ་ཕྱིར་དེ་དག་མཉམ་པ་ཡིན། ད་ཨ་ནི་ཁོ་གུས་པ་བྱེད་དགོས་ཡ་གི། གུས་པ་བྱེད་རུང་ཡ་གི་ཁོ་ཚོ་ལ་ཡོན་ཏན་ཅིག་ཡོད་རེད་ཟེར། ད་གུས་པ་བྱེད་རུང་ཡ་གི་ཡོན་ཏན་གུས་པ་བྱེད་དགོས་ཡ་གི་ཡོན་ཏན་ཅིག་ཕ་གི་ལ་ག་རེ་ཟ། སངས་རྒྱས་དང་དོ་མཉམ་པ། སངས་རྒྱས་དང་དོ་མཉམ་པའི་ཡོན་ཏན་གཞན་པ་ཅིག་ཡོད་རེད་ཟེར། ད་ག་རེ་རེད་ཡོད་རེད་ཟེར་ན། ཨ་ནི་དེ་ཙང་རང་གི་ཐོབ་བྱར་གྱུར་པའི་འབྲས་དུས་ཀྱི་སྟོབས་བཅུ་ལ་སོགས་པ་ཨ་ནི་སངས་རྒྱས་ཀྱི་ཆོས་དེ་དག་འགྲུབ་ཡ་ཕྱེད་ཀ་ཕྱེད་ཀ་རེད། ཕྱེད་ཀ་དེ་ཨ་ནི་ཇོ་བོ་སེམས་ཅན་གྱི་དྲིན་ལ་ཡོང་གི་འདུག་བ་ཟེར། ད་འདི་བསམ་བློ་ཤུགས་ཆེན་པོ་ཞིག་བཏང་དགོས་ས་རེད་ང་ཚོ། རེད་བ། ཁོ་རང་གཅེས་འཛིན་གྱི་ག་ཚད་མ་ང་ཚོ་ལ་འབུ་ཇག་བརྒྱབ་ནས་བསམ་བློ་ཡག་ཅིག་འཁོར་མ་བཅུག་ན་ཡང་། རེད་བ། ཁོ་ག་ཚད་མ་ང་ཚོ་མ་ཟ་འགྲོ་ན་ཡང་ད་དུང་དེ་ནས་ཡར་འཇུས་ནས་ད་ག་རང་གང་འགྲོ་དགོས་ས་རེད་བ། ཁོ་མིག་བཙུམ་ནས་ཨུ་ཚུགས་ཚུན་ཆད་བརྒྱབ་ནས་འགྲོ་དགོས་ས་རེད། བློ་ལ་མ་བདེ་ག་ཚད་བྱུང་ན་ཡང་ད་དེ་ད་རྩ་ནས་མ་རེད། དེ་ད་རྩ་ནས་མ་རེད། ད་ང་རང་རང་གཅེས་འཛིན་གྱི་སོ་སོ་གི་རང་གཅེས་འཛིན་གྱི་སེམས་ཅན་ལ་ལྟ་སྟངས་དེ་སྐྱོ་དྲགས་ནས་ཨ་ནི་དེ་རེད་བསམ་ནས་པས། དེ་ནས་ཡང་ཁོ་དོན་གང་ཐུབ་བྱེད་དགོས་ས་རེད་བ། སེམས་ཅན་དང་སངས་རྒྱས་གཉིས་ཁོ་འདི་ག་རེ་ཟེར་དགོས་རེད་ད། ཞིང་གཉིས་མཉམ་པ་ཡིན་པ་དེ་རེད་བ། ཞིང་གཉིས་མཉམ་པ་ཡིན་པ་དེ། དེ་ཕྱིར་དེ་དག་མཉམ་པ་ཡིན། ད་ག་རེ་གསུངས་འདུག་ན་མ། བྱམས་སེམས་ལྡན་ལ་མཆོད་པ་དགའ། དེ་ནི་སེམས་ཅན་ཆེ་བ་ཉིད། སངས་རྒྱས་དད་པའི་བསོད་ནམས་གང་། དེ་ཡང་སངས་རྒྱས་ཆེ་བ་ཉིད། སངས་རྒྱས་ཆོས་འགྲུབ་ཆ་ཡོད་པ། དེས་ན་དེ་དག་མཉམ་པ་ཡིན། ད་དེ་མ་ཞིབ་ཚགས་འདྲ་པོ་ཅིག་ཁོ་མཚན་གཞི་དང་འབྲེལ་ནས་ད་གསུངས་ཡོང་གི་འདུག་བ། ད་བཟོད་པའི་ཉམས་ལེན་དང་། བཟོད་པའི་ཉམས་ལེན་དང་། དེ་ནས་ང་ཚོ་དེ་བྱམས་པ་ཚད་མེད་ལ་སོགས་པ། ཚད་མེད་བཞི་ནང་ནས་བྱམས་པ་ཚད་མེད་ལ་སོགས་པ་ཨ་ནི་གང་ཡིན་ན་ཅིག་དེ། ཨ་ནི་ཉམས་ལེན་དེ་གས་དེ་ཡོང་ཡ་ལ། ཉམས་ལེན་དེ་གས་དེ་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་ཚོ་ལ། ཨ་ནི་ཁོ་མཆོད་པ་ཕུལ་ཡ་གི་ད་ང་ཚོ་ག་ས་ཕྱག་བྱ་བའི་འོས་སུ་གྱུར་པ་ཐལ་མོ་སྦྱར་བའི་འོས་སུ་གྱུར་པ་ཟེར་གི་རེད་བ། ཡོན་ཡོངས་སུ་སྦྱོང་བ་ཆེན་པོ་ཟེར་ནས་ང་ཚོ་བྱང་སེམས་འཕགས་པ་དེ་ཚོ་ལ་འདི་འདྲ་བྱས་ནས་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་ལ་ང་ཚོ་མདོ་དཀོན་མཆོག་རྗེས་དྲན་ནང་འདི་འདྲ་བྱས་ནས་ཡོན་ཏན་བརྗོད་ཀྱི་ཡོད་བ། ད་བྱས་ཙང་ཨ་ནི་བྱམས་སྙིང་རྗེ་ལྡན་མཁན་གྱི་གང་ཟག་ཁྱད་པར་ཅན་དེ་ཚོ་ལ་ཨ་ནི་མཆོད་པ་ཕུལ་ན། མཆོད་པ་གུས་པ་དང་མཆོད་པ་ཕུལ་བ་ཡིན་ན་ཨ་ནི་བསོད་ནམས་དཔག་ཏུ་མེད་པ་དེ་ཨ་ནི་བསགས་ཡོང་གི་ཡོད་རེད་ཟེར་བ། བསོད་ནམས་དེ་འདྲའི་བསགས་ཡག་གི་ཞིང་ཁྱད་པར་ཅན་དུ་གྱུར་ཡ་དེ་ག་རེ་གི་ཆེ་བ་བྱས་ནས་ཡོང་གི་ཡོད་རེད་ཟེར་ན། དེ་ནི་སེམས་ཅན་ཆེ་བ་ཉིད། རེད་བ། ཁོ་ཚོ་གི་བྱམས་སྙིང་རྗེ་སྒོམ་ཡག་གི་དམིགས་པ་དེ་ཉམ་ཐག་པའི་ཇོ་བོ་སེམས་ཅན་ལ་ཁོ་དམིགས་ནས་ཨ་ནི་བྱམས་སྙིང་རྗེ་སྒོམ་བསྡད་ཡོད་དུས་ཙམ་པ་ནི། རེད་བ། ད་དེ་འདྲའི་གི་ད་སྒོམ་པ་པོ་གང་ཟག་དེ་ལ་ཨ་ནི་གུས་པ་དང་མཆོད་པ་ཕུལ་ན། ཨ་ནི་གུས་པ་དང་མཆོད་པ་བྱེད་མཁན་ཚུན་ཆད་ལ་ད་བསོད་ནམས་དཔག་ཏུ་མེད་པ་ཐོབ་ཡ་དེ། རེད་བ། མ་དེ་འགྲོ་དུས་ཙམ་པ་ནི་ཞིང་ཁྱད་པར་ཅན་ཇོ་བོ་སེམས་ཅན་ལ་ཐུག་འགྲོ་གི་རེད་ཟེར་ཏེ། རེད་བ། བྱམས་པ་སྒོམ་མཁན་གང་ཟག་ཁོ་རང་དེ་ཙམ་རྩ་ཆེན་པོ་གི་རེད་དེ་ཆགས་བསྡད་ཡོད་མ་རེད། རེད་བ། དེ་གི་དམིགས་པ་དེ་རྒྱ་ཆེན་པོ། དམིགས་པ་དེ་རྒྱ་ཆེ་བ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་ཨ་ནི་ཉམ་ཐག་པའི་སེམས་ཅན་ལ་དམིགས་ནས་ད་སྡུག་བསྔལ་བྲལ་འདོད་བདེ་བ་དང་ལྡན་འདོད་ཀྱི་བདེ་བ་བྲལ་འདོད་ཀྱི་དྲན་པ་དེ་བསྒོམས་པ་ཡིན་དུས་ཨ་ནི་དེ་ག་རེ་ཟེར་དགོས་རེད། ཁོ་ཡོན་ཏན་དེ་དེ་འདྲའི་གི་ད་ཁྱད་ཆོས་དེ། དེ་འདྲའི་གི་ཁྱད་ཆོས་དེ་དེ་གི་དམིགས་ཡུལ་ཨ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་ཨ་ནི་ཁྱད་ཆོས། སེམས་ཅན་རྩ་ཆེན་པོ་དེ་གི་ཞིང་དེ་ཁྱད་པར་ཅན་དེ་ལ་བརྟེན་ནས་ཨ་ནི་བསོད་ནམས་དེ་འདྲ་ཐོབ་ཀྱི་ཡོད་རེད་བ། དེ་གཅིག་རེད་བ། སངས་རྒྱས་དད་པའི་བསོད་ནམས་གང་། དེ་ནི་སངས་རྒྱས་ཆེ་བ་ཉིད། ད་ང་ཚོ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་ཨ་ནི་དད་པ་བྱས་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་སྐྱེ་ཡ་དེ་སངས་རྒྱས་ཁོ་རང་གི་ཐུགས་རྒྱུད་ཀྱི་ད་ང་ཚོ་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་རེད་བ། ཡོན་ཏན་དེ་དག་ཡོད་པའི་ཁྱད་ཆོས་རེད་ཟེར་ད་དེ། རེད་བ། རེད་དོ། ད་དེ་ཡིན་དུས་ང་ཚོ་ཉམ་ཐག་པའི་ཇོ་བོ་སེམས་ཅན་དེ་མེད་པ་ཡིན་ན། བྱམས་སྙིང་རྗེ། བྱམས་སྙིང་རྗེ་ཁོ་ཚད་ལོངས་པ་ཅིག་ཡར་སྐྱེ་ཡ་ལས་ང་ཚོ་སྡུག་བསྔལ་གྱི་མནར་ཚུལ་སེམས་ཅན་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་ཚོ་ལ་སྡུག་བསྔལ་མནར་ཚུལ་ག་ཚད་མང་བ་བསམ་པ་ཡིན་ན་སྙིང་རྗེ་ཤུགས་དྲག་དྲག་དྲག་འགྲོ་ཡོང་གི་ཡོད་རེད། བདེ་བས་ཕོངས་པའི་ཨ་ནི་སེམས་ཅན་དེ་ཚོ་ལ་བདེ་བ་ཕོངས་ཚུལ་གྱི་ཉམས་བཏོན་ནས་ག་ཚད་ཚད་ཨ་ནི་ང་ཚོ་བདེ་བ་ཕོངས་ཚུལ་བསམ་བློ་བཏང་པ་ཡིན་ན་བདེ་བ་བྲལ་འདོད་ཀྱི་བྱམས་པ་ཤུགས་ཆེ་ཡོང་ཡ་དེ་ཁོ་རང་དམིགས་པ་ཁོ་རང་གིས་ཅིག་བྱེད་བསྡད་ཀྱི་འདུག་བ། རེད་བ། ཁོ་སྡུག་བསྔལ་གྱིས་མནར་བ་དང་བདེ་བས་ཕོངས་པའི་དམིགས་པ་ཁོ་རང་རང་གིས་རྐྱེན་བྱས་ནས་ཉམས་ལེན་ཚུར་ཡ་ཚོར་རྣོན་པོ་ཅིག་ང་ཚོར་སྐྱེ་བཅུག་གི་འདུག་བ། རེད་བ། ཁོ་ཚོར་རྣོན་པོ་ཅིག་སྐྱེ་བཅུག་གི་འདུག་བ། འོ་ད་དེ་འདྲ་བྱས། ད་ཚོ་རྡོག་རྡོག་བྱས་པ་ཡིན་ན་ག་རེ། སངས་རྒྱས་ཆོས་འབྱུང་ཆ་ཡོད་པ། དེ་དང་དེ་དག་མཉམ་པར་འདོད། རེད་བ། རང་གི་འབྲས་བུ་སུ་གྱུར་པའི་ཨ་ནི་འབྲས་དུས་ཀྱི་ཨ་ནི་སངས་རྒྱས་ཀྱི་ཆོས་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་འགྲུབ་ཡག་གི་ཆ་ཟེར་དུས་ཙམ་པ་ནི་ཕྱེད་ཀ་ཕྱེད་ཀ་རེད། ཆ་གཅིག་དེ་ཆ་གཅིག་དེ་སངས་རྒྱས་ཀྱི་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། ཆ་གཅིག་དེ་ཇོ་བོ་སེམས་ཅན་གྱི་དྲིན་ལ་བརྟེན་ནས་ཡོང་གི་ཡོད་དུས་ད་ཚོ་རྡོག་རྡོག་བྱས་པ་ཡིན་ན་ཡར་མར་གྱི་ཞིང་གཉིས་དེ། རེད་བ། ཡར་མར་གྱི་ཞིང་གཉིས་དེ་ཨ་ནི་བརྒྱ་ཆ་100་ནས་100་ཐམ་པ་ཨ་ནི་སོ་སོའི་ངོས་ནས་སོ་སོ་ལ་རྩ་ཆེ་ཆུང་གཅིག་པ་རེད་ཟེར། ད་དེ་མཉམ་པ་རེད་ཟེར། ད་སོ་སོའི་ངོས་ནས་སངས་རྒྱས་ལ་དྲིན་ག་ཚད་དྲན་དགོས་ཀྱི་ཡོད་ན་དྲན་གྱི་ཡོད་ན། རྩ་ཆེ་ཆུང་ག་ཚད་བརྩི་དགོས་ཡོད་ན་དེ་ག་ཚད་དེ་དང་དོ་མཉམ་པ་ཇོ་བོ་སེམས་ཅན་ལ་ཨ་ནི་རྩ་ཆེན་པོ་བརྩི་དགོས་ཀྱི་རེད། ཇོ་བོ་སེམས་ཅན་ལ་དྲིན་དྲན་ཡོད་རེད་ཟེར། ད་རེད་བ། ད་དེ་བྱེད་དུས་ཙམ་པ་ང་ཚོ་དྲིན་དྲན་དེ། དྲིན་དྲན་དེ་ང་ཚོ་རྒྱུ་འབྲས་མན་ངག་བདུན་མའི་ནང་གི་ད་ལྟ་ང་ཚོ་མར་ཤེས་ཀྱི་དྲངས་ནས་རེད་བ། མར་ཤེས་ཀྱི་དྲངས་ནས་ཨ་ནི་དྲིན་གྱིས་དྲན་ཡོད་རེད་བ། མར་ཤེས་ཀྱི་བློ་སྐྱེས་ནས་དྲིན་དྲན་ཡ་དེ་དེ་དང་དེ་གཉིས་བསྡུར་བ་ཡིན་ན། དེ་དྲིན་དྲན་ཁྱད་པར་བ་གསུང་གི་འདུག་དེ་སྤྱོད་འཇུག་ཏུ་གསུང་ཡ་དེ། ད་དྲིན་དྲན་ཁྱད་པར་བ་དེ་ད་ལྟ་འདི་ཚོ་དྲངས་ཏེ་ག་རེ་ཟ་རླབས་ཆེ་བ་མི་འདུག་བས། རླབས་ཆེ་བ་འདུག་བ། གང་ཡིན་ཟེར་ན་དེ་མར་ཤེས་སྐབས་ཀྱི་དྲིན་བསྐྱང་ཡ་དེ་ཚོ་ང་ཚོ་འཁོར་བ་འཁོར་ཡ་གི་ད་གནས་སྐབས་ཀྱི་ནི་ཅིག་ད་ག་རེ་ཟ། ནུ་ཞོ་སྣུམ་ཡ་དང་ཨ་ནི་ཅིག་སྤུ་གུ་ཆུང་ཆུང་དེ་ལ་ཅིག་ང་ཚོ་གནོད་པ་དང་སྡུག་བསྔལ་ལས་སྐྱབས་ཡ་དང་ཨ་ནི་ཤ་ཡི་དྲོད་ཀྱིས་བཅའ་ཡ་ལ་སོགས་པ་དེ་འདྲ་ཟེར་ནས་ཁོ་གཅེས་སྐྱོང་བྱེད་ཡ་དེ་རེད་བ། རེད་བ། དེ་བྱེད་དུས་ཚེ་ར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 ེ་གི་ཚེ་ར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 ེ་གི་གཅེས་སྐྱོང་བྱེད་ཡ་གི་དེ་མ་གཏོགས་རེད་བ། དེ་འདྲ་ཞེ་པོ་ཞེ་པོ་མི་འདུག་བ། མི་འདུག་བ། ད་ལྟ་དེ་ལ་དེ་རླབས་ཆེ་ཡ་འདུག་བ། དེ་ནས་ད་ང་ཚོ་དེ་སངས་རྒྱས་དང་དོ་མཉམ་པ་ཨ་ནི་སེམས་ཅན་ལ་ད་གུས་པ་སྦྱང་དགོས་པ་ཙམ་དུ་མ་ཟད་ཨ་ནི་སངས་རྒྱས་ལ་ཁྱེད་རང་གིས་ད་ཨ་ནི་མཉེས་པའི་མཆོད་པ་ག་ཚོད་ཕུལ་གྱི་ཡོད་ན། དེ་དང་དོ་མཉམ་པ་ཅིག་ཇོ་སེམས་ཅན་ལ་ཁྱེད་རང་གིས་མཆོད་པ་ཕུལ་དགོས་རེད། ར། སེམས་ཅན་དགའ་ཡ་ཆེད་དུ་ད་ག་རེ་སེམས་ཅན་ལ་སྤྲད་རྒྱུ་ཡོད་ན་ད་ཁྱེད་རང་ད་ཕུལ། མཆོད་པ་ཕུལ། མཆོད་པ་ཕུལ་ཟེར་ཏེ་ང་ཚོ་ད་ག་རེ་སྤྲད་རྒྱུ་ཡོད་ན་ཕལ་སྐད་རྒྱབ་ཡོད་ན་ད་ག་རེ་སེམས་ཅན་ལ་ཁྱེད་རང་སྤྲད་རྒྱུ་ཡོད་ན་སྤྲད་དགོས་ཀྱི་རེད་ཟེར་བ། ཁྱེད་རང་ལུས་ཀྱི་ཆ་ཤས་ནང་ལོགས་ནས་ང་ཚོ་ཁྲག་སྦྱིན་པ་བཏང་མཁན་ན་འདྲ། མཁལ་མ་དང་མིག་ལ་སོགས་པ་ཡིན་ན་ར་སོ་སོ་གི་ནུས་ཀྱི་ཡོད་ན་ད་ཕར་ཕྱོགས་གཞན་གྱི་ཆ་ནས་དེ་སྤྲད་མི་འོས་ས་ཅིག་དང་མཆོད་མི་འོས་ས་ཅིག་རྩ་ནས་མ་རེད་གསུང་གི་འདུག་བ་དེ། ཡོན་ཏན་རྒྱ་མཚོ་མཐའ་ཡས་པའི། སངས་རྒྱས་རྣམས་དང་འགའ་མི་མཉམ། ཡོན་ཏན་མཆོག་ཚོགས་གཅིག་པུ་ཡི། ཡོན་ཏན་ཤས་ཙམ་འགའ་ཞིག་ལ། རྣམ་སྣང་བ་དེ་ལ་མཆོད་དོན་དུ། ཁམས་གསུམ་ཕུལ་བ་ཁམས་གསུམ་ཕུལ་ཡང་ཆུང་བར་འགྱུར། ད་བྱས་ཙང་ཇོ་སེམས་ཅན་ལ་ད་སངས་རྒྱས་ནང་བཞིན་ཐུགས་རྒྱུད་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཡོན་ཏན་མཁྱེན་པའི་ཡོན་ཏན་བརྩེ་བའི་ཡོན་ཏན་ནུས་པའི་ཡོན་ཏན་སྤངས་རྟོགས་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་རེད། ད་དེ་འདྲ་ད་ཨ་ནི་དེ་ཚོ་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་སེམས་ཅན་དང་ཨ་ནི་འགའ་ཡང་མཉམ་གྱི་མ་རེད། ཆ་ཙམ་ཡང་མཉམ་གྱི་མ་རེད་བ། ད་ཡིན་ན་ཡང་ཨ་ནི་ད་ལྟ་ང་ཚོ་ཡོན་ཏན་མཆོག་རང་གི་འབྲས་བུ་དུ་གྱུར་པའི་མི་གི་འབྲས་དུས་ཀྱི་སངས་རྒྱས་ཀྱི་གོ་འཕང་རེད་བ། ཡོན་ཏན་གྱི་རྒྱ་མཚོ་རང་གི་འབྲས་བུ་དུ་གྱུར་པའི་ཡོན་ཏན་རྒྱ་མཚོ་ག་རེ་ཟ། ཡོན་ཏན་གྱི་མཆོག་སངས་རྒྱས་ཀྱི་གོ་འཕང་ཁོ་དེ་ཐོབ་ཡག་གི་ཨ་ནི་ཚོགས་གཅིག་པུ་ཡིས་ནི་སངས་རྒྱས་ཀྱི་ང་ཚོ་མི་གི་བླང་དོར་གྱི་གནས་སྟོན་ནས་ཆོས་ཀྱི་འཁོར་ལོ་བསྐོར་ནས་ང་ཚོ་ལ་ཡ་འདྲེན་ཡག་གི་ཐབས་ཤེས་ག་ཚད་ཐབས་ཤེས་གནང་ནས་ཁོ་གཅིག་ང་ཚོ་ལ་ག་རེ་ཟེར་དགོས་རེད། ཤེས་རྒྱུད་ལ་ནི་གཅིག་སྡིག་སྒྲིབ་སྦྱང་ཡག་དང་ཁོ་དེ་ཡོན་ཏན་དེ་གི་གོང་ནས་གོང་དུ་ཉམས་ལེན་གོང་ནས་གོང་དུ་འཕེལ་གྱི་ཡོང་གི་ཡོད་རེད་བ། ད་ཡོན་ཏན་ཤས་ཙམ་འགའ་ཞིག་ལ་རྣམ་སྣང་བའང་། ཡོན་ཏན་དེ་དང་ཆ་འདྲ་བ། ད་ཤས་ཙམ་ཟེར་ཡ་དེ་ཕྱེད་ཀ་ཅིག་ཕྱེད་ཀ་དེ་ད་སུ་གི་ཕྱོགས་ནས་ཡོང་གི་ཡོད་ན་ཡང་། དེ་འདྲ་གི་ཁོ་མངོན་པར་རྫོགས་པ་སངས་རྒྱས་ཡ་གི་ཨ་ནི་གྲོགས་བྱེད་མཁན་གྱི་ཡོན་ཏན་ཆ་ཤས་དེ་ཕྱེད་ཀ་དེ་སུ་ལ་ཡོད་ན་ཡང་ད་དེ་ལ་མཆོད་དོན་དུ་ཟེར་བ། དེ་འདྲ་གི་ད་ཡོན་ཏན་ཕ་གི་ཕྱེད་ཀ་ཡོད་ས་གི་ནི་ཇོ་བོ་སེམས་ཅན་དེ་དག་ལ་ནི་མཆོད་པའི་དོན་དུ། ཁམས་གསུམ་གྱི་དངོས་པོ་ཐམས་ཅད་ཡར་སྤྲད་བྱས་ན་ཡང་དེ་དངོས་པོ་དེ་མཆོད་པ་དེ་ཆུང་དྲགས་པའི་སྐྱོན་ཡོད་རེད་མ་གཏོགས། མང་དྲགས་ཡ་དང་ཆེ་དྲགས་ཡ་ཡོད་མ་རེད་ཟེར་ནས་རེད་དོ། རྣམ་སྣང་བ་དེ་ལ་མཆོད་དོན་དུ། ཁམས་གསུམ་ཕུལ་ཡང་ཆུང་བར་འགྱུར། ད་དེ་ནས་ཚུར་སྡོམ་ཅིག་རྒྱག་གི་ཡོད་པ་འདྲ། དེ་གང་བྱས་ད། སེམས་ཅན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ད་ང་ཚོ་མཆོད་པ་ཡོད་པ་ནང་བཞིན་ད་ཚོ་ད་ལྟ་ང་ཚོ་གཙོ་བོ་ཅིག་བཟོད་པའི་ཉམས་ལེན་ནང་ལ་ད་ཨ་ནི་ག་རེ་ཡིན་དགོས་ང་ཚོ་དགྲ་ལ་ཨ་ནི་ཁོ་རང་གི་དགྲ་ཡི་འདོད་པ་བྱུང་ན་དགྲ་ཡི་འདོད་པ་ནང་བཞིན་འདོད་པ་བཞི་ཡོད་རེད་བ། དགྲ་ཡི་འདོད་པ་ནང་བཞིན་བཞི་བྱུང་ན་དེ་ནི་ཁོང་ཁྲོ་ཟ། མ་དགའ་བ་བྱེད། ཨ་ནི་ཁོ་ག་རེ་ཡིན་ན། དགྲ་ལ་མི་འདོད་པ་བཞི་དེ་བྱུང་ན། དགྲ་ལ་མི་འདོད་པ་བཞི་དེ་བྱུང་ན་དགའ་རེད་བ། དགྲ་ལ་མི་འདོད་པ་བཞི་དེ་བྱུང་ན་དགའ། དགྲ་ལ་འདོད་པ་བཞི་དེ་བྱུང་ན་མི་དགའ་བ་ཞིག་ཆགས་བསྡད་ཡོད་རེད་བ། ད་དེ་ཡིན་དུས་ད་ཁོ་དགྲ་ལ་ཡང་། དགྲ་ཡང་ད་ང་ཚོ་དེ་སངས་རྒྱས་ཆོས་འགྲོ་ཡག་གི་བཟོད་པའི་ཉམས་ལེན་ཡོང་ཡག་གི་ཞིང་ཡོད་ན་མེད་ན་ཁོ་དགྲ་དེ་ཡིན་དུས་ཙམ་པ་ནི་ད་ཁོ་དེ་དགྲ་ལ་རྒྱུ་མཚན་ཁོ་དགྲ་ལ་ད་ང་ཚོ་གི་ཕ་གི་ལ་ག་རེ་ཟ་གནོད་བྱེད་ཀྱི་དགྲ་དེ་ལ་རྟགས་དེ་ལ་ད་གསུངས་པ་ནང་བཞིན་ནི་ཕ་གི་མཆོད་པ་ཕུལ་རུང་བ་ཙམ་དུ་མ་ཟད་ཁམས་གསུམ་གྱི་དངོས་པོ་ཐམས་ཅད་དགྲ་དེ་ལ་ཕུལ་ན་ཡང་ནི་མཆོད་པ་དེ་ཆུང་དྲགས་ཡོད་སྐྱོན་དེ་གི་དྲིན་གཟོ་ཐུབ་མེད་ས་རེད། དེ་གི་དྲིན་གཟོ་ཐུབ་མེད་ས་རུང་། ཁོ་དགྲ་ལ་ཡང་ནི་ཁོ་མཆོད་པ་རིགས་པ་ཅི་གསུངས་ཡོང་འདུག་ཚུར་སྡོམ་བརྒྱབ་ནས། སངས་རྒྱས་ཆོས་མཆོག་སྐྱེ་བའི་ཤས། སེམས་ཅན་རྣམས་ལ་ཡོད་པས་ན། འདི་ཙམ་བདག་གིས་ཕྱག་ཏུ་ནི། སེམས་ཅན་མཆོད་བྱར་རིགས་པར་འགྱུར། ད་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཁོ་ནི་སྤྱིར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ནི་ཁོ་མཆོད་རིགས་པ་དང་། བྱེ་བྲག་ཏུ་ནི་བཟོད་པའི་ཉམས་ལེན་རྫོགས་ས་གི་ཞིང་ཁྱད་པར་ཅན། བཟོད་པའི་ཤིན་ཏུ་དཀོན་པའི་བཟོད་པའི་ཉམས་ལེན་ནི་ཡོང་ས་གི་ཞིང་ཁྱད་པར་ཅན་ནི་ཁོ་དགྲ་ལ་ཡང་ནི་རེད་བ། ཕར་ནི་མ་དགའ་བ་དང་ནི་ཕྲག་དོག་དང་ནི་ཁོང་ཁྲོ་བྱེད་མི་རིགས་པ་ཙམ་དུ་མ་ཟད་ནི་དགྲ་ལ་ནི་མཆོད་པ་བྱེད་རིགས་ཀྱི་རེད་ཟེར་བ། དེ་ལས་ལྡོག་སྟེ་ད་དགྲ་ལ་དྲིན་དྲན་ནས་དགྲ་ལ་ནི་དྲིན་གཟོ་དགོས་རེད། ད་ཚུར་རྡོག་རྡོག་བྱས་པ་ཡིན་ན། ད་འདི་གི་དྲིན་གཟོ་གི་ནི་ཉམས་ལེན་དེ་ཡར་གསུངས་དེ་ཟེར་འདུག་བ། དེ་མི་འདུག་བ། ཁོ་མཆོད་དགོས་རེད་ཟེར་དུ་ཕ། སེམས་ཅན་མཆོད་བྱར་རིགས་པར་འགྱུར། ད་ད་གིན་འདི་ང་ཚོ་ག་རེ་ཟ་འདི་ཡན་ཆད་འདི་ད་སངས་རྒྱས་དང་སེམས་ཅན་གཉིས་འདི་ནི་རང་གི་འབྲས་དུས་ཀྱི་སངས་རྒྱས་ཀྱི་གོ་འཕང་འགྲོ་ཡ་གི་འདི་ནི་ཞིང་སངས་རྒྱས་ཀྱི་གོ་འཕང་འགྲོ་ཡ་གི་ཞིང་མཉམ་པ་བྱས་ནས་ཕྱེད་ཀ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 ་བྱས་ནས་མཉམ་པ་ཡིན་དུས་སངས་རྒྱས་ལ་གུས་པ་དང་མཆོད་པ་ག་ཚད་ཚད་དེ་ནི་བྱེད་ཀྱི་ཡོད་ན་ནམ་མཁའ་དང་མཉམ་པའི་སེམས་ཅན་ལ་ནི་ གུས་པ་བྱེད་རུང་གི་རེད། གུས་པ་བྱེད་དགོས་ཀྱི་རེད། གུས་པ་བྱེད་རིགས་ཀྱི་རེད། ཨ་ནི་མཆོད་པ་ཕུལ་དགོས་ཀྱི་རེད། མཆོད་པ་ཕུལ་རིགས་ཀྱི་རེད་ཟེར་གི་ད་དེ་བཤད་རེད་བ། ད་དེ་ནས་ཨ་ནི་ད་ངས་ང་ཚོའི་དེ་བརྗོད་བྱ་གཉིས་པ་དེ། ད་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་བདག་གིར་བཟུང་ནས་རེད་བ། ནང་མི་ནང་མི་རང་སྙིང་ཉེ་བའི་ནང་མི་རང་དུ་བྱས་ནས་ནི་ཁོ་ཆགས་བསྡད་ཡོད་དུས་རེད་བ། དེ་ནས་ཨ་ནི་ད་དེ་མཆོད་པ་ནང་ལོགས་ནས་ད་སངས་རྒྱས་ཨ་ནི་ཁོ་ཐུགས་དགྱེས་ཡག་གི་མཆོད་པ་ཡག་ཤོས་དེ་ནི་ཁོང་གི་ནང་མི་སེམས་ཅན་ལ་ནི་མགུ་བ་བྱེད་པ་དང་དགའ་བ་བྱེད་པ་དང་དེ་ཡག་ཤོས་རེད། རེད་བ། དེ་མ་བྱས་ན་ཨ་ནི་གཞན་ག་རེ་བྱས་པ་ཡིན་ན་ཡང་ཁྱེད་རང་གིས་གཞན་དེ་བ་ཅིག་ད་སེམས་ཅན་མགུ་བ་མ་བྱེད་པ་བྱས་རེད་བ། སེམས་ཅན་ལ་གནོད་སྐྱེལ་སེམས་ཅན་མགུ་བ་མ་བྱེད། ད་དེ་གཞན་པ་ཅིག་དེ་ནི་ང་ཚོ་གི་མེ་ཏོག་འདྲ་པོ་དང་ད་ཡོན་ཆབ་འདྲ་པོ་དང་མཎྜལ་འདྲ་པོ་དང་ད་ག་རེ་ག་རེ་ཡོད་རེད་བ། ད་ཨ་ནི་ད་སྒྲ་ཡི་མཆོད་པ་ཡིན་ན་ང་ཚོས་ད་དེ་ག་རེ་རེད། དེ་དྲིལ་བུ་འདྲ་པོ་དྲིལ་སྒྲ་འདྲ་པོ་དང་ད་སིལ་སྙན་འདྲ་པོ་དང་རྔ་འདྲ་པོ་བརྡུང་དགོས་རེད་བ། ད་དེ་འདྲ་འདྲ་པོ་རེད་རེད་བ། རྔ་འདྲ་པོ་བརྡུང་འདུག་ན་རྔ་དེ་ཚོ་མི་ཚོ་དེ་འདྲ་ཅིག་རྩེད་མོ་རྩེ་ས་ན་འཆམ་རུ་བརྡུང་དང་བརྡུང་བསྡད་དགོས་རེད་བ། དེ་མཆོད་པ་ཡིན་ཟེར་ན་ད་དེ་འདྲ་འདྲ་ཅིག་རེད་ད་རེད་བ། དེ་གལ་མི་འདུག་ཞུ། རེད་བ། ད་གཟུགས་སྒྲ་དྲི་རོ་རེག་བྱ་དེ་འདྲ་གི་ཕྱི་ལོགས་ཀྱི་འདོད་ཡོན་དེ་འདྲ་ད་སྤོས་དེ་འདྲ་དྲི་མ་ཞིམ་པོ་བཟོས་ནས་དེར་དུ་བ་རེ་ཅིག་སྤར་ནས། དུ་བ་བཏང་ནས་བྱེད་ཀྱི་ཡོད་རེད་བ། ད་རོ་དེ་ཚོ་དེ་འདྲ་བྱས་ནས། ད་དེ་སངས་རྒྱས་མདུན་ལ་ཡ་མཆོད་པ་བཤམས་བྱུང་ན་དེ་ལས་ད་ང་ཚོ་སངས་རྒྱས་དངོས་སུ་ནི་བཞེས་འགྲོ་གི་མི་འདུག་བ། ད་ག་རང་ལྷག་བསྡད་ཀྱི་འདུག་བ། ད་ཐུགས་ག་ཚད་ཙམ་དགྱེས་ཀྱི་ཡོད་པ་དེ་འཇིག་རྟེན་ཆོས་བརྒྱད་མ་སོང་ན་ཅིག་བལྟ་ཡ་ཡོད་རེད། ད་སོང་ན་ཐུགས་དགྱེས་དེ་དཀའ་ལས་ཁག་པོ་རེད། ད་གང་བྱས་དེ་འདྲ་བྱས་ནས་ཨ་ནི་ཁྱེད་རང་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཨ་ནི་ལ་ཐུགས་དགྱེས་ཡ་གི་ཨ་ནི་ཐུགས་མཉེས་ཡ་གི་ད་ཅིག་ཁྱོད་རང་ཅིག་བྱ་བ་ཅིག་བྱས་ཡིན་ན། ད་སེམས་ཅན་མགུ་བ་བྱེད་པ་དེ་ད་ཡག་ཤོས་དེ་རེད་ཟེར། ད་དེ་མ་གཏོགས་ཡོད་མ་རེད་ཟེར་བ། ད་སེམས་ཅན་མགུ་བ་མ་བྱས་ནས་སེམས་ཅན་ལ་གནོད་པ་སྐྱེལ་བ་ཡིན་ན་ཨ་ནི་སངས་རྒྱས་ལ་གནོད་པ་སྐྱེལ་བ་དེ་གཅིག་པ་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ད་གིན་ཞུས་པ་ནང་བཞིན། ད་སྲས་སྒྲ་གཅན་འཛིན་ནང་བཞིན་གྱི་ད་ནང་མི་ཆགས་བསྡད་ཡོད་རེད་ཟེར་བ། སྲས་སྒྲ་གཅན་འཛིན་ནང་བཞིན་གྱི། གཞན་ཡང་གཡོ་མེད་མཉེས་གྱུར་ཅིང་། ཕན་པ་དཔག་མེད་མཛད་རྣམས་ལ། སངས་རྒྱས་མགུ་བྱ་མ་གཏོགས་པ། གཞན་གང་ཞིག་གིས་ལན་ལོན་འགྱུར། རེད་དོ། ད་རྒྱུ་མཚན་གཞན་ཡང་ཡོད་དེ་ཟེར་བ། ད་དེ་ནས་ཁོ་སེམས་ཅན་ལ་མཆོད་པ་ཕུལ་ནས་སེམས་ཅན་མགུ་བ་བྱེད་དགོས་པའི་རྒྱུ་མཚན་གཞན་ཡང་ཡོད་རེད། ག་རེ་ཡོད་རེད་ཟེར་ན། ང་ཚོ་ག་རེ་ཟ། དུས་ནམ་ཡང་ཨ་ནི་གཡོ་བ་མེད་པ་ཨ་ནི་མ་འདྲེས་པའི་མཛའ་བཤེས་ཆེན་པོ་ཟེར་གི་རེད་བ། སྟོན་པ་ལ་ཡ་སེམས་ཅན་ཐམས་ཅད་ཀྱི་ཨ་ནི་དུས་ནམ་ཡང་འགྱུར་བ་མེད་པ་གཡོ་བ་མེད་པ་ཨ་ནི་གཉེན་དུ་གྱུར་པ་སྟེ། མ་འདྲེས་པའི་མཛའ་བཤེས་གཅིག་པུ་རེད་བ། སྦྱོར་བའི་སྒོ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དུས་རྟག་ཏུ་ཨ་ནི་ཕན་པ་དཔག་ཏུ་མེད་པ་མཛད་མཁན་གྱི་ཨ་ནི་སངས་རྒྱས་རྣམས་ལ་རེད་བ། སངས་རྒྱས་རྣམས་ལ་ད་ཁྱེད་རང་དྲིན་ལན་འཇལ་ཡག་གི། བཀའ་དྲིན་དྲན་ཏེ་དྲིན་ལན་གཟོ་ཡ་དང་ཨ་ནི་སྟོན་པ་ཐུགས་དགྱེས་ཡ་གི་ཅིག་བྱེད་ཡ་གི་ཨ་ནི་ཅིག་བྱེད་རྩིས་ཡོད་ན། ད་ག་རེ་བྱེད་དགོས་རེད་ཟེར་ན། སེམས་ཅན་མགུ་བྱ་མ་གཏོགས་པ་རྒྱུ་མཚན་གཞན་གང་ཞིག་གིས་ལན་ལོན་པར་འགྱུར་ཏེ། ལན་ལོན་པར་མི་འགྱུར། ལན་ལོན་པ་ཟེར་ཡ་དེ་ད་ཨ་ནི་དྲིན་ལན་དྲིན་གཟོ་ཐུབ་ཀྱི་མ་རེད་ཟེར་བ། ཨ་ནི་དྲིན་ལན་གཞན་ཞིག་བྱས་ནས་གཞན་ཞིག་གི་ཐོག་ནས་རེད་བ། སེམས་ཅན་ལ་ཕན་བཏགས་ནས་ཨ་ནི་སེམས་ཅན་ཨ་ནི་བདེ་བ་དང་དགའ་བ་དང་ཨ་ནི་མགུ་བ་དང་སྐྱིད་པ་བྱེད་རྒྱུ་དེ་རེད་མ་གཏོགས། དེ་ལས་གཞན་ག་རེ་བྱས་པ་ཡིན་ན་ཡང་ཁྱེད་རང་དེ་ལས་གཞན་པའི་ག་རེ་མི་དགོས་ག་རེ་བྱས་པ་ཡིན་ན་ཡང་གཞན་གང་གིས་ཀྱང་བྱ་བ་གཞན་གང་གིས་ཀྱང་ཨ་ནི་དྲིན་ལན་དེ་གསབ་ཐུབ་ཀྱི་མ་རེད་གསུང་གི་འདུག་བ། གཞན་གང་ཞིག་གིས་ལན་ལོན་འགྱུར། ད་དེ་འདྲ་ཡིན་དུས་ག་རེ་ཟ། ད་དེ་ནི་ཚོ་ཡང་བསྐྱར་ང་ཚོ་ག་རེ་ཟ། དེ་སངས་རྒྱས་ཀྱི་ཨ་ནི་ངོ་ལ་བལྟས་ནས་ཟེར་དགོས་རེད་བ་ད། སངས་རྒྱས་ཀྱི་ཨ་ནི་ཐུགས་རྗེ་དང་ངོ་ལ་བལྟས་ནས་ཨ་ནི་སེམས་ཅན་གྱིས་ཁྱོད་ལ་ཡང་གནོད་པ་དཔེ་ཏོ་ཚད་ལས་བརྒལ་བ་ད། བསམ་ཡུལ་ལ་མི་ཤོང་བ་གི་གནོད་པ་ཅིག་སྐྱེལ་སོང་ན་ཡང་ཨ་ནི་ཁྱོད་ཨ་ནི་སེམས་ཅན་ལ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཕ་གང་ཡོང་ཅི་ཡོང་བྱས་ནས་རེད་བ། ད་གང་ཡོང་ཅི་ཡོང་བྱས་ནས་ཁྱོད་ཀྱིས་དཔེ་ཕན་ག་རེ་བཏགས་རྒྱུ་འདུག་ན། ཡག་པ་ཅིག་ག་རེ་བྱེད་རྒྱུ་འདུག་ན་འོ་ད་དེ་བྱེད་དགོས་ཀྱི་རེད་ཟེར་ད་ཕ་རེད་བ། ཁོ་གནོད་ལན་དེ་ཨ་ནི་གནོད་པས་མ་འཇལ་བ་བྱས་ནས་གནོད་ལན་དེ་ཨ་ནི་ཕན་པས་འཇལ་དགོས་ཀྱི་རེད་ཟེར། ད་རྡོག་རྡོག་བྱས་པ་ཡིན་ན་དེ་རེད་དོ། ཕན་པས་འཇལ་དགོས་ཀྱི་རེད། ད་ཁྱེད་རང་གནོད་པ་ཞེ་པོ་སྐྱེལ་གྱི་རེད་དེ། དེ་ཁོ་གནོད་པ་སྐྱེལ་མཁན་དེ་སངས་རྒྱས་ཐམས་ཅད་ཀྱིས་ཁོ་བདག་གིར་བཟུང་ནས་ཨ་ནི་ཐུགས་བརྩེར་བཟུང་ནས་སྲས་སྒྲ་གཅན་འཛིན་ནང་བཞིན་གྱི་དཔེ་རྩ་ཆེན་པོ་ནང་མི་བརྩི་བསྡད་ཡ་ཅིག་རེད་ད་ཟེར་བ། ད་དེ་གི་གནོད་པ་སྐྱེལ་བ་ཡོང་དུས་ད་ཡི་གེ་ལ་ངོ་བལྟས་ནས་ངོ་ཆེན་བྱས་ནས་ཨ་ནི་ཁྱེད་རང་གིས་འདི་ལ་ཡ་ཕ་ཨ་ནི་སེམས་ཅན་དེ་མགུ་བ་བྱས་ཤེ་ན་དེ་གི་བརྒྱུད་ནས་སངས་རྒྱས་ཐམས་ཅད་ཨ་ནི་མགུ་བ་བྱས་འགྲོ་གི་རེད་བ། རེད་བ། ད་དེ་ཁེ་བཟང་ཞེ་པོ་འདུག་ཁེ་བཟང་ཞེ་པོ་འདུག་ར་བ། ད་ཁེ་བཟང་པ་དངོས་གནས་ད་བྱ་ནོམ་པ་རེད་འདུག་དེ་ནང་ལ། གང་ཞིག་དཀོར་དོང་མནར་མེད་འཇུག་པ་ལ། དེ་ལ་ཕན་དང་ལེ་ལོས་བསྒྱུར་བས་ན། ད་གང་ཡིན་ན། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ནི་ཕ་གི་ཕན་པ་དང་བདེ་བ་ཡོང་ཡག་གི་ཆེད་དུ། རང་གི་ནི་དཀོར་ཡང་ནི་ཅིག་ཕ་གི་ལ་ཁོ་ཕངས་མེད་བྱས་ནས་ནི་ཁོ་དཀོར་གསོག་གཏོང་ཡག་དང་། དེ་ཡང་ནི་དམྱལ་བ་མནར་མེད་ལ་ཁོ་འཇུག་དགོས་བྱུང་ན་ཡང་དགའ་ཞིང་སྤྲོ་བཞིན་དུ་ནི་ཕ་གི་ལ་ནི་འཇུག་མཁན་གྱི་ཕྱོགས་བཅུའི་སངས་རྒྱས་རྣམས་ལ། དེ་ནས་དེ་དག་ལ་ཨ་ནི་ཕན་བཏགས་ནས། ད་འོག་ཏུ་ཡར་ཁྱེར་དགོས་ཡོད་འདྲ། དེ་ལ་ཕན་བཏགས་ལེ་ལོས་བསྒྱུར་བས་ན་ཟེར་ཏེ། དེ་ལ་ཕན་བཏགས་ལེ་ལོས་བསྒྱུར་བས་ན་ཟེར་དུས་ཙམ་པ་ནི། ཨ་ནི་སེམས་ཅན་ཚུར་གནོད་པ་བྱེད་མཁན་གྱི་སེམས་ཅན་ལ་ཕར་ཨ་ནི་གནོད་པ་མ་བྱས་ནས་དེ་ལ་ཡ་ཨ་ནི་ཕན་ཅིག་བཏགས་ཤེས་ཀྱི་ཡིན་ན། ཨ་ནི་དེའི་སྒོ་ནས་ཨ་ནི་སངས་རྒྱས་ཀྱི་ཨ་ནི་དྲིན་ལན་དེ་ཨ་ནི་གསོབ་འགྲོ་གི་རེད་ཟེར་ད་རོ། དྲིན་ལན་འཇལ་བ་ལ་ཕྱིན་པ་རེད་ཟེར་ད་དེ། དེ་ལ་ཕན་བཏགས་ལེ་ལོས་བསྒྱུར་བས་ན། དེ་བས་འདི་དག་གནོད་ཆེན་བྱེད་ན་ཡང་། ད་རྒྱུ་མཚན་དེ་ལྟ་བས་ན་ཨ་ནི། བྱས་ཙང་ནམ་མཁའ་དང་མཉམ་པའི་སེམས་ཅན་སུ་འདྲ་ཅིག་གིས་འདི་ནང་སེམས་ཅན་སུ་འདྲ་ཞིག་གིས་འདི་ནང་ལོགས་ནས་ཨ་ནི་སེམས་ཅན་འདི་དག་གིས་ཁྱོད་ལ་གནོད་པ་དཔེ་ཚད་ལས་བརྒལ་བ་འགྲོ་བ་ཅིག་ད། གནོད་ཆེན་གསུང་གི་འདུག་བ། ཚད་ལས་བརྒལ་བ་འདི་འདྲའི་གནོད་པ་ཆེན་པོ་ཅིག་བྱས་བྱུང་ན་ཡང་། ད་ཐམས་ཅད་བཟང་དགུའི་གཞིར་དུ་སྤྱད་པར་བྱ། མི་ཁྲོ་བ་ཙམ་དུ་མ་ཟད་རེད་བ། མི་ཁྲོ་བ་བཟོད་པ་སྒོམ་པ་ཙམ་དུ་མ་ཟད་རེད་བ། དེ་ནས་གང་ཡིན་ན་དེ། ད་ང་ཚོ་བཟང་དགུ་ཟེར་ཡ་དེ་བཟང་པོ་ཡོད་ཚད་ཟེར་ཡ་རུ་ཞིག་རེད་ད། བཟང་པོ་ཐམས་ཅད། བཟང་པོ་ཡོད་ཚད་རེད་བ། ད་བཟང་པོ་ཟེར་དུས་ཕན་པ་དང་བདེ་བ་ལ་གོ་དགོས་རེད་བ། ད་ཕན་བདེ་ཡོད་ཚད་ཀྱི་ཨ་ནི་ཕར་ཨ་ནི་ག་རེ་ཟ། ཁོ་ཚོ་ལ་ཨ་ནི་སྦྱར་ནས། ཕན་བདེ་ཡོད་ཚད་དེ་ཨ་ནི་གནོད་པ་བྱེད་མཁན་གྱི་སེམས་ཅན་དེ་ལ་ཕར་སྦྱར་ནས་ཨ་ནི་བཟོད་པའི་ཉམས་ལེན་ལ་ཨ་ནི་སྤྱད་དགོས་རེད། ད་ང་ཚོ་ཚུར་རྡོག་རྡོག་བྱས་པས་ན་ཁོ་གནོད་ལན་ཨ་ནི་ཁོ་ཕན་པས་འཇལ་བའི་སྒོ་ནས་རེད་བ། གནོད་ལན་ཕན་པས་འཇལ་བའི་སྒོ་ནས་དེ་ནས་ཡི་གེ་ག་རེ་ཟ། ཁྲོ་བོ་སེམས་ཅན་གྱིས་ཚུར་གནོད་པ་སྐྱེལ་དུས་ཙམ་པ་དེ་ལ་ཕར་མི་གནོད་པ་ཙམ་དུ་མ་ཟད་ཕར་ཕན་བཏགས་པའི་སྒོ་ནས་ཨ་ནི་སངས་རྒྱས་ལ་ཨ་ནི་དྲིན་ལན་འཇལ་དགོས་རེད་ཟེར་ད་དེ། ད་དེ་དྲིན་ལན་འཇལ་ཡ་དེ་དྲིན་ལན་གོང་ན་མེད་པ་དེ་ཡིན་ས་རེད་བ། དེ་ཡག་ཤོས་དེ། ཐམས་ཅད་བཟང་དགུའི་གཞིར་དུ་སྤྱད་པར་བྱ། དེ་ཕྱིར་བདག་གི་བྱས་གྱུར་འདི་དག་ཉིད་ཀྱང་ནི་ག་རེ་གསུངས་སོང་། རེ་ཞིག་བདག་གི་བྱས་གྱུར་ཉིད་ཀྱང་ནི། བྱས་གྱུར་ཉིད་ཀྱང་ནི། གང་ཕྱིར་རང་གི་དཀོར་ལའང་མི་གཟིགས་པ། དེ་ལ་རྨོངས་པ་བདག་གིས་ཇི་ལྟར་ན། ང་རྒྱལ་ཆགས་ཤིང་བྲན་གྱི་དངོས་མི་བྱ། ད་དེ་ནས་བདག་གི་བྱས་གྱུར་པ་ཟེར་ཡ་དེ་ང་ཚོ་བྱས་ཟེར་ཡ་དེ་སྐབས་དེ་སངས་རྒྱས་ལ་གོ་ཡ་རེད་བཞག་འོང་། དེ་ནས་གང་ཡིན་ན་ཅི་དེ། ཨ་ནི་སོ་སོ་གི་ཨ་ནི་དཀོར་གསོག་ཚུན་ཆད་ལ་མི་གཟིགས་པ་རེད་བ། སོ་སོ་གི་དཀོར་གསོག་ཚུན་ཆད་ལ་ཕངས་མེད་དུ་བཏང་ནས་ད་བསྐལ་པ་བྱེ་བ་མང་པོ་ང་ཚོ་ག་རེ་ཟ། འདིའི་ཆེད་དུ་ཁྱོད་ཀྱིས་ནི། ལ་ལ་དཀོར་དང་གཞན་དུ་སོགས། སྡུག་པའི་གཉེན་དང་ལོངས་སྤྱོད་ཚོགས། གྲངས་མེད་བསྐལ་པ་ཡང་ཡང་བཏང་། རེད་བ། བསྐལ་པ་གྲངས་མེད་གསུམ་གྱི་རིང་ལ་དེ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་ཨ་ནི་དོན་སྒྲུབ་ཡག་གི་ཆེད་དུ་ཨ་ནི་དཀོར་གསོག་ཚུན་ཆད་ལ་ད་ང་ཚོ་ཅིག་ཕངས་སེམས་དེ་བཏང་དགོས་བྱུང་ན་ཕངས་སེམས་དེ་ནི་ཏིལ་འབྲུ་ཙམ་མེད་པ། ཏིལ་འབྲུ་ཙམ་དེ་འདྲའི་གི་ཨ་ནི་ཕངས་སེམས་མི་སྲིད་པ་བྱས་ནས། སེམས་ཅན་ལ་ད་ག་ཚིག་གི་ད་ང་ཚོ་ཐུགས་བརྩེ་གནང་མཁན་གྱི་ག་ས་ཨ་ནི་སངས་རྒྱས་ཀྱི་ད་ཨ་ནི་དགོངས་པ་སྒྲུབ་ཡག་གི་ཆེད་དུ། སངས་རྒྱས་ཐུགས་དགྱེས་ཡག་གི་ཆེད་དུ། སངས་རྒྱས་ཐུགས་དགྱེས་ཡག་གི་ཆེད་དུ་དེ་ནི་དེ་ལ་རྨོངས་པ་བདག་གིས་ཇི་ལྟར་ང་རྒྱལ་བྱ་ཞིང་། རེད་བ། ད་ང་ཚོ་སེམས་ཅན་ནང་ཚགས་ལ་ཡ་ཨ་ནི་ཏོག་ཙམ་ཅིག་ང་ཚོ་དེ་བ་འགྲིག་མ་འགྲིག་གི་རེད་བ། དེ་ནས་ང་ཞེ་པོ་ཡིན་སྙམ་པའི་ཁེངས་པ་དང་ཨ་ནི་ཁོ་ང་རྒྱལ་བྱས། ཨ་ནི་སེམས་ཅན་གྱི་མདུན་ལ་ཡ་ཨ་ནི་བྲན་གཡོག་ནང་བཞིན་གྱི་རེད་བ། སོ་སོ་དམའ་ཤོས་སེམས་ཅན་གྱི་ད་ཅིག་ཞབས་ཕྱི་ཞུ་མཁན་གྱི་བྲན་གྱི་ཐ་མ་ནང་བཞིན་གྱི་ཨ་ནི་ཕ་གི་ལ་ག་རེ་ཟ། ཅིག་དམན་ས་བཟུང་ནས། དམན་ས་བཟུང་ནས་ཁོ་གུས་པ་གནས་པ་ག་རེ་བྱས་ནས་བྱེད་ཀྱི་མེད་ཟེར་བ། དེ་བྱས་པ་ཡིན་ན། རེད་བ། དམན་ས་ང་རྒྱལ་མི་བྱ་བ་བྱས་ནས། ཁོ་ཕ་གི་ལ་སེམས་ཅན་ཐམས་ཅད་ཀྱི་ཨ་ནི་བྲན་གཡོག་ནང་བཞིན་བྱས་ནས་ཁོ་དམན་ས་བཟུང་ནས་མི་གའི་མཐའ་དེ་ལ་བསྡད་བསྡད་ཀྱི་ཡིན་ན། ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཁོ་ཨ་ནི་ཁོ་ཐུགས་དགྱེས་ཡག་གི་ཨ་ནི་སྒྲུབ་པའི་མཆོད་པ་ཆགས་འགྲོ་གི་འདུག་བ། དེ་ལས་ཨ་ནི་དྲིན་ལན་འཇལ་ཡག་ཆགས་འགྲོ་གི་འདུག་བ། རེད་བ། ད་དེ་ཡིན་དུས་ད་ང་ཚོ་ཁེ་དང་གྱོང་། ཁེ་གྱོང་གི་རྨོངས་པ་ཟེར་ན་ཡང་འགྲིག་གི་འདུག་རེད་བ། དེ་ནས་ཁོ་རྨོངས་པའི་དབང་གིས་ད་ང་ཚོ་དེ་ཅིག་ཡོན་ཏན་ཕྲ་ལ་ཕྲ་མོ་ཡོད་ན་ཨ་ནི་སེམས་ཅན་ལ་ཁྱད་གསོད་བྱས་ནས། སེམས་ཅན་ལ་ཁྱད་གསོད་བྱས་ནས་ནི་ཨ་བོ་རང་ཡིན་ཟེར་ནས་མདུན་དུ་ཚུར་འདོན་ཡ་ཐབས་ཤེས་བྱས་རོ། རྐུབ་བཀྱག་འདྲ་པོ་བྱས་ནས་རྐུབ་བཀྱག་ཏོག་ཙམ་ཡར་མཐོ་ས་ཅིག་ནང་ལ་ཡར་བསྡད་བཅུག་ར་ད། དེ་འདྲ་བྱས་ནས་ཨ་ནི་རྨོངས་པའི་དབང་གིས་ཨ་ནི་ག་རེ་བྱས་ནས་ཁྱོད་ཨ་ནི་ང་རྒྱལ་བྱ་རིང་སྐྱེས་འདུག་ཨེ་ཟེར་རོ། ང་རྒྱལ་བྱ་རིང་སྐྱེས་འདུག་ཨེ། ད་གང་བྱས་ང་ཚོ་དེ་ཁྱོད་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ནི་སངས་རྒྱས་ཀྱི་ད་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་ཐུགས་བརྩེ་ཉེ་བར་བཟུང་བའི་ཨ་ནི་ནང་མི་ཡིན་དུས་དེ་གི་ངོ་ལ་བལྟས་ནས་ཨ་ནི་ཁྱོད་མར་དམན་ས་བཟུང་རོགས་བྱེད་དང་ཟེར་རོ། སངས་རྒྱས་མདུན་ལ་ཁྱོད་དམན་ས་བཟུང་དུས་གུས་ཞབས་བྱེད་ཀྱི་རེད་བ། དེ་ནང་བཞིན་བྲན་ནང་བཞིན་བྱས་ནས་མར་ཨ་ནི་དམན་ས་བཟུང་ན་ཨ་ནི་ག་འདྲ་ཡག་པོ་མི་འདུག་བས། ད་ཚོད་ཁོ་གར་ས། སྟག་དེ་ལ་གུས་པ་བྱེད་དགོས་ཟེར་ཞོར་བ། རེད་བ། ད་དེ་ཨ་ནི་ང་རྒྱལ་མ་བྱེད་ཟེར་ད་དེ་དོན་དག་གཅིག་པ་རེད་བ་དེ་གཉིས་རེད་བ། ང་རྒྱལ་མ་བྱེད་ཟེར་དམན་ས་བཟུང་ཟེར་གུས་པ་ཟེར་དོན་དག་གཅིག་པ་རེད། ད་དེ་བཤད་སྟངས་ལོགས་ཀ་རུ་བལྟས་སོང་བ། གང་བྱས་ཁོ་ངོ་འགྲོ་བ་དེ། གར་ས། ད་འོག་ལ་དེ་ཚོ་སེར་འགྲོ་གི་འདུག་འོག་ལ་སེར་འགྲོ་གི་འདུག་ད་དེ་ནས་མར་ཤོ་ལོ་ཀ་གཅིག་ལོག་ནས་ནི་ཕལ་ཆེར་བཞག་རིང་འདུག་ང་ཚོ། གང་དག་བདེ་བས་ཐུབ་རྣམས་དགྱེས་འགྱུར་ཞིང་། གང་ལ་གནོད་ན་མི་དགྱེས་འབྱུང་འགྱུར་བ། དེ་དག་དགའ་བས་ཐུབ་པ་ཀུན་དགྱེས་ཤིང་། དེ་ལ་གནོད་བྱེད་ཐུབ་ལ་གནོད་པ་བྱེད། ད་དེ་ཞེ་པོ་ཤུགས་ཆེན་པོ་གསུང་གི་འདུག་བ། ང་ཚོ་འདི་བློར་བཟུང་དགོས་ཀྱི་རེད་བྱས་ཏེ། གང་དག་བདེ་བས་ཐུབ་རྣམས་དགྱེས་འགྱུར་ཞིང་ཟེར་བ། ད་སེམས་ཅན་གང་དག་ལ་ང་ཚོ་ཨ་ནི་ཕ་གི་མགུ་བ་བྱས་ནས་ཨ་ནི་བདེ་སྐྱིད་བསྐྲུན་ནས་ཁོ་བདེ་བ་བྱེད་པ་ཡིན་ན། ད་དེ་གི་ཁོང་ཚོ་གི་ད་བདག་པོ་ཟེར་ན་ཡང་མི་འདུག་རོ། སེམས་ཅན་ཐམས་ཅད་ལྟ་སྐྱོང་བྱེད་མཁན་གྱི་ང་ཚོ་ནང་མི་འདྲ་བོ་ཅིག་ནང་ལ་ནང་མི་ཚང་མ་ཨ་ནི་རག་ལས་ས། ཁོ་རང་འཚོ་བཞུགས་ཡོད་ན་ནང་མི་ཚང་མ་གི་ཁོ་ཕ་གི་ལྟོ་གོས་གཏམ་གསུམ་ཚང་མ་ཡག་པོ་ཆགས་ཡོང་ཡ། དེ་མེད་པ་ཡིན་ན་ཨ་ནི་ཚང་མ་ཤོར་འགྲོ་ཡ་གི་དེ་ནང་ལ་པ་ཕ་འདྲ་བོ་ཅིག་ཡོད་ན། རེད་བ། ད་ནང་མི་གཞན་པ་གང་ག་ཁོ་ལ་ཡ་བལྟས་ནས་ཁོ་འོག་ལ་འཚོ་བསྡད་ཡོད་རེད་བ། རེད་བ། འོ་དེ་ནང་བཞིན་ཆགས་བསྡད་ཡོད་རེད་བ། འོ་ད་དེ་ཡིན་དུས་ཨ་ནི། བྱས་ཙང་ད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཨ་ནི། ཁོ་ཐུགས་དགྱེས་པར་སྒྲུབ་པའི་མཆོད་པ་སྒྲུབ་པའི་མཆོད་པ་མཆོག་ཅིག་ཁོ་ཕུལ་ནས་དེ་གི་རྐྱེན་བྱས་ཏེ་ཨ་ནི་ཐུགས་དགྱེས་པར་འགྱུར་གྱི་རེད། ཐུགས་དགྱེས་པར་འགྱུར་ལ། ད་གང་ལ་གནོད་ན་མི་དགྱེས་འབྱུང་འགྱུར་བ་ཟེར་བ། འོ་དེ། ད་ང་ཚོ་སེམས་ཅན་གང་ཞིག་ལ་ཨ་ནི་ཚུར་གནོད་པ་སྐྱེལ་བ་དེ་ལ་ཡང་ཕར་ཨ་ནི་གནོད་པའི་གནོད་ལན་འཇལ་ན། གནོད་ལན་འཇལ་ན་ཨ་ནི་ཐུགས་མི་དགྱེས་པ་ཨ་ནི་འབྱུང་བར་འགྱུར་གྱི་རེད། རེད་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཨ་ནི་ཐུགས་མི་དགྱེས་པར་འགྱུར་གྱི་རེད། རེད་བ། དེ་ནས་དེ་དག་དགའ་བས་ཐུབ་པ་ཀུན་དགྱེས་ཤིང་། ད་ད་གིན་ལྟར་ད་ཁོ་ང་ཚོ་བདེ་བ་དང་དགའ་གཉིས་ད་ཞེ་པོ་ཞེ་པོ་ཁྱད་པར་མི་འདུག་བ། ཚིག་རྐང་དང་པོ་དང་གསུམ་པ་གཉིས་དེ་རེད་བ། ད་ང་ཚོ་གི་ག་རེ་ཟེར་དགོས་རེད། ད་རྟགས་དེ་ལ་ང་ཚོ་བདེ་བ་ཟེར་ཡ་དེ། བདེ་བ་ཟེར་ཡ་དེ་ང་ཚོ་ནད་ན་ཚ་གིས་བཅིངས་བསྡད་ཡོད་ན་ལུས་ལ་ནད་ན་ཚ་ཡོད་ན་སྨན་འདྲ་བོ་དེ་འདྲ་སྤྲད་ནས་ཨ་ནི་ལུས་ཀྱི་ཨ་ནི་ཁོ་ཕ་གི་ན་ཚ་དེ་གི་དེ་ཞི་བ་བྱས་ནས་ཟུར་བཅག་སྨན་འདྲ་བོ་དེ་འདྲ་སྤྲད་ནས་ཁོ་ཞི་བ་བྱས་ནས་ལུས་བདེ་སང་འགྲོ་གི་འདུག་ཨ་ནི་གང་དག་གིས་ཨ་ནི་ལུས་བདེ་བ་བྱས་པ་ཡིན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀུན་ཐུགས་དགྱེས་འགྲོ་གི་རེད། དེ་དག་དགའ་བས་ཐུབ་པ་ཀུན་དགྱེས་ཤིང་། སེམས་དགའ་བ་བྱས་པ་ཡིན་ན། རེད་བ། ནམ་མཁའ་དང་མཉམ་པའི་སེམས་ཅན་ལ་ང་ཚོ་ཅིག་གཏམ་སྙན་པོ་འདྲ་པོ་ཅིག་བཤད། ཁོ་བསྟོད་ར་འདྲ་པོ་དེ་འདྲ་བཏང་། རེད་བ། དེ་ནས་ཁོ་ལ་ཅིག་དེ་འདྲ་ད། ཐབས་ཚུལ་འདྲ་མི་འདྲ་བའི་སྒོ་ནས་ཨ་ནི་སེམས་དགའ་བ་བྱས་ན། དེ་རྟགས་དེ་ལ་ང་ཚོ་བདེ་བ་ཟེར་ཡ་དེ་ཚོར་བ། ལུས་ཚོར་བདེ་བ་འདྲ་པོ་དེ་བྱས། ད་དགའ་བ་དེ་ང་ཚོ་ཚོར་བ་ཡིད་བདེ་དེ་བྱས་རེད་བ། ཚོར་བ་ཡིད་བདེ་དེ་བྱས། སེམས་དགའ་བ་བྱས་ན། ཨ་ནི་ཐུབ་པ་ཀུན་ཨ་ནི་ཡང་ཐུགས་དགྱེས་འགྲོ་གི་རེད། ད་དེ་ལ་གནོད་བྱེད་ཐུབ་ལ་གནོད་པ་བྱེད་གསུང་གི་འདུག་ར། འོ་དེ། ད་ཁོ་རང་ད་གིན་ནང་མི་དེ་གིས་ཁོ་ལྟ་སྐྱོང་བྱེད་བསྡད་ཡག་གི་ཁོ་རང་དཔེ་དཀའ་ལས་བརྒྱབ་ནས་ལྟ་སྐྱོང་བྱེད་མཁན་གྱི་པ་ཕ་གཙོ་བོ་འདྲ་པོ་དེ་གིས་ལྟ་སྐྱོང་བྱེད་དེ་དེ་ནང་ལོགས་ལ་སྤུ་གུ་གཅིག་ལ་ཁོ་གནོད་པ་བྱས་ན། པ་ཕ་དེ་ལ་གནོད་པ་ཆགས་འགྲོ་གི་འདུག་ར། ད་ལྟ་སྐྱོང་བྱེད་མཁན་མི་དེ་ལ་གནོད་འགྲོ་གི་འདུག་ད་ནང་མི་དེ་ནང་ལོགས་སྤུ་གུ་གཅིག་ལ་གནོད་བྱས་ན་ཕ་མ་ལ་གནོད་འགྲོ་གི་འདུག་དེ་ལྟ་དེ་གཅིག་པ་རེད། སེམས་ཅན་གང་ཡང་རུང་བ་ཞིག་ལ་ཁྱོད་གནོད་པ་བྱས་པ་ཡིན་ན་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རང་ལ་ཁྱོད་ཀྱིས་ཨ་ནི་གནོད་པ་བྱས་པ་རེད་ད་གསུངས་འདུག་ད་ང་ཚོ་དངོས་སུ་ཁྱི་འདྲ་པོ་གཅིག་ལ་རྡོག་རྒྱག་གཞུས་ནས་ཁྱི་ལ་གནོད་པ་བྱས་རེད་དེ། རྟེན་འབྲེལ་གྱི་གནད་ཀྱིས་འདི་འདྲའི་ཕྱིན་ཁོ་འགྲམ་དུ་ཡོད་དུས་ཙམ་པ་ནི་རེད་བ། ཨ་ནི་ཁོ་ཁྱི་དེ་གི་རྒྱབ་ལོགས་ལ་ཕྱོགས་བཞི་རྒྱལ་བ་སྲས་དང་བཅས་པ་གིས་ཁོ་ཁྱི་དེ་ལ་དམིགས་པའི་སྙིང་རྗེ་དང་བརྩེ་བ་དང་ཁོ་བདེ་བ་དང་ལྡན་པ་ཅིག་བྱུང་ན་ཁོ་ལ་སྡུག་བསྔལ་མ་བྱུང་ན་བསམ་ནས་ཉིན་མཚན་དུས་དྲུག་ཏུ་མ་དག་པའི་བཏང་སྙོམས་མི་མངའ་བ་བྱས་ནས་གཟིགས་ཏེ་གཟིགས་ཏེ་ཡོད་རེད་བ། ཟེར་ས་དེ་དུས་ལ་ང་ཚོས་ཁྱི་ལ་རྡུང་རྒྱག་གཞུས་ནས་གནོད་པ་སྐྱེལ་དུས་ཙམ་པ་ནས་ཨ་ཙི་བསམ་གི་རེད་བ་ད། ཨ་ཙི་བསམ་གི་རེད་བ་ད། གནོད་པ་སྐྱེལ་མཁན་ལ་སྙིང་རྗེ་སྐྱེ་གི་རེད་ལ། གནོད་པ་སྐྱེལ་ས་ཁྱི་དེ་ལ་ཁོ་ཉམ་ཐག་པ་སྙིང་རྗེ་ཁོ། ད་དེ་འདྲའི་གི་ད་དཔེ་ངན་སོང་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་གིན་མྱོང་གིན་ལ་ད་དུང་ད་དེ་ལ་ཡང་གནོད་པ་སྐྱེལ་སོང་བསམ་ནས་དཔེ། རེད་བ། ད་ཁྱི་གི་ལུས་རྟེན་ཁོ་རང་སྒང་ལ་ང་ཚོ་ངན་འགྲོའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་པ་རེད་བ། ད་དེ་སྒང་ལ་ཨ་ནི་བསམ་ཡོད་ཀྱི་མི་ཀླད་པ་ཡོད་མཁན་མི་གཅིག་གིས་ད། ལྷག་པར་དུ་ཨ་ནི་བྱང་ཆུབ་སེམས་ཀྱི་ཨ་ནི་ཉམས་ལེན་བྱེད་མཁན་ཟེར་མཁན་མི་གཅིག་གིས་དེ་ལ་ཡ་མགོ་ལ་དེ་ལ་ཡ་རྡུང་རྒྱག་གཞུས་ནས་གནོད་པ་སྐྱེལ་ན། རེད་བ། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ད་ལ་གནོད་པ་འགྲོ་ཡ་ཡིན་པ་རེད་བ་ད། བརྒྱ་ཆ་100་རེད་འདུག་བ་རེད་བ། དེ་ལ་གནོད་ཅིང་མཐུ་ལ་གནོད་པ་ཆེ་གསུང་གི་འདུག་བ། འོ་ད་དེ་འདྲ་རེད་ཤག་ད་དེ་ནས་ང་ཚོ་སང་ཉིན་གཅིག་འདོན་ན་ཚར་འགྲོ་མི་ཡོང་། ཚར་གི་རེད་བ། ཚར་གི་རེད་བ། ད་དེ་བཞག་ན་འགྲིག་གི་འདུག་བ། སང་ཉིན་འདོན་ན་ཚར་འགྲོ་གི་རེད། བཟོད་པའི་ལེའུ་ཁ་ཐུག་བཞག་བྱས་ན་ཨ་ནི་ཏག་ཏག་བྱེད་ས་རེད། ད་གནས་སྐབས་ང་ཚོ་དེ་རྒྱུགས་སྤྲོད་མང་པོ་ཞིག་སླེབས་འགྲོ་ཡོད་རེད་བ། དགེ་ལུགས་རྒྱུགས་སྤྲོད་ཁོ་ཚོ་དེ་གྲ་སྒྲིག་བྱེད་དགོས་རེད། ད་གྲྭ་ཚང་རྒྱུགས་སྤྲོད་དོན་དག་གྲུབ་པ་དེ་བ་སླེབས་ཡོང་འདུག་འོ་ད་དེ་བྱས་ནས་ད་ལེའུ་དེ་གཞན་པ་དེ་གས་དེ་ང་ཚོ་ཨ་ནི་རྗེས་ལྟ་གི་ལྟ་གི་བྱས་ནས་བྱས་ན། ད་དེ་བཞག་རྒྱུ་བྱས།